དེ་དག་གིས་སེམས་ཅན་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ཤེས་ནས། སྐྱོན་མེད་པ་ལ་འཇུག་པ་དང་ཞི་གནས་ཡོངས་སུ་དག་པ་དང་ཞེས་བྱ་བའི་དོན་གཏན་ལ་དབབ་ན་ཞེས་པ་སྟེ། ད་དེ་དག་གིས་ཟེར་དུས་གོང་དུ་བཤད་ཟིན་པ་དེ་དག་གིས་སེམས་ཅན་སྨིན་པར་བྱེད་པ་སྟེ། སེམས་ཅན་རྣམས་ཀྱི་སེམས་ལ་འཕགས་པའི་སེམས་སྐྱེ་ཆོག་ཆོག་བཟོ་ཡས་ཀྱི་ཐབས་ཡོད་ན་མེད་ན། བསྡུ་བའི་དངོས་པོ་བཞི་ཟེར་མཁན་དེ་ཆ་ཚང་ཤེས་ཟིན་ནས་ཟེར། དོན་དག་དེ་གོང་དུ་བཤད་ཟིན་པའི་སྐད་ཆ་དེ་ཚོས་སེམས་ཅན་རྣམས་ཀྱི་སེམས་ལ་འཕགས་པའི་སེམས་སྐྱེ་ཆོག་ཆོག་བཟོ་ཡས་ཀྱི་ཆ་རྐྱེན་ཡོད་ན་མེད་ན་དེ་བསྡུ་བའི་དངོས་པོ་བཞི་རེད། དེ་ལྟ་བུའི་བསྡུ་བའི་དངོས་པོ་བཞི་ད་ཆ་ཚང་བཤད་ཚར་བ་ཡིན་ཟེར་གོ། བཤད་ཟིན་ད་ག་རེ་བཤད་ཀྱིན་པ་ཟེར་དུས་ད་འདི་བར་དུ་ཨ་ནི་བྱང་སེམས་སོ་སོའི་སྐྱེ་བོའི་ཉམས་ལེན་ལྔ་བཤད་པ་རེད། ཨ་ནི་སྐྱོན་མེད་པ་ལ་འཇུག་པ་དང་ཞི་གནས་ཡོངས་སུ་དག་པ་དང་ཟེར་རྒྱུ་དེ་བྱང་སེམས་དེ་ནི་འཕགས་པའི་ཉམས་ལེན་རེད། བྱས་ཙང་ད་གོང་དུ་ཨ་ནི་རིགས་དང་སེམས་བསྐྱེད་དང་དེ་ནས་ཐེག་པ་ཆེན་པོའི་ཆོས་ལ་མོས་པ་ལ་སོགས་པའི་ཉམས་ལེན་དུ་ཚང་མ་གཙོ་བོ་དེ་བྱང་སེམས་སོ་སོའི་སྐྱེ་བོའི་ཉམས་ལེན་བཤད་པ་རེད། ད་དེ་མན་ཆད་དེ་བྱང་སེམས་འཕགས་པའི་ཉམས་ལེན་རེད། བྱས་ཙང་སྐྱོན་མེད་པ་ལ། སྐྱོན་མེད་པ་ཟེར་ན་བྱང་སེམས་ས་དང་པོ་ས་དང་། སྐྱོན་མེད་པ་ཟེར་ན་ས་དང་པོ་ལ་ཟེར་བ། འཇུག་པ་ཟེར་ན་ཉམས་ལེན་རེད། ཨ་ནི་བྱང་ཆུབ་སེམས་དཔའ་ས་སྐྱོན་མེད་པ་སྟེ་བྱང་ཆུབ་སེམས་དཔའ་ས་དང་པོའི་འཇུག་པ་སྟེ་ཉམས་ལེན་བཤད་པ་དང་ཟེར། སྐྱོན་མེད་པ་བྱང་ཆུབ་སེམས་དཔའ་ས་དང་པོ་ལ་ཨ་ནི་སྐྱོན་མེད་ལབ་པའི་རྒྱུ་མཚན་དེ་གཙོ་བོ་བདེན་འཛིན་གྱི་སྐྱོན་ཡོད་མ་རེད། ཨ་ནི་དེ་ནང་བཞིན་སོ་སོ་སྐྱེ་བོའི་སྐྱོན་ཚང་མ་མེད་པ་རེད། བྱས་ཙང་མདོར་ན་སྐྱོན་མེད་པ་ཟེར་ན། སྐྱོན་མེད་པ་ཟེར་ན། བྱང་ཆུབ་སེམས་དཔའ་ས་དང་པོའི་འཇུག་པ་དེ་ཉམས་ལེན་སྐོར་བཤད་པ་དང་། ཞི་གནས་ཡོངས་སུ་དག་པ་ཟེར་ན། ཨ་ནི་མ་དག་པའི་ལུང་པ་ཐམས་ཅད་བདེ་བ་ཅན་ནང་བཞིན་བཟོ་ཡས་ཀྱི་ཉམས་ལེན་དེ། ས་བརྒྱད་པ་ལ་གནས་པ། དགུ་པ་ལ་གནས་པ། 10་པ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉམས་ལེན་བྱེད་དགོས་རེད། དེ་ཚོའི་སྐོར་བཤད་པ་དང་ཟེར། ཞིང་ཡོངས་སུ་དག་པ་ཟེར་ན། ལུང་པ་དེ་ནི་མ་དག་པ། ལུང་པ་ཡག་པོ་མེད་པ། ལུང་པ་མི་གཙང་བ། ད་ལྟ་འཛམ་བུ་གླིང་ནང་བཞིན་དེ་ཚོ་ཚང་མ། དེ་ནི་དག་པའི་ཞིང་། བདེ་བ་ཅན་ལྟ་བུ་ནང་བཞིན་བཟོ་ཡས་ཀྱི་ཉམས་ལེན་གཅིག་བྱང་ཆུབ་སེམས་དཔའ་ས་བརྒྱད་པ་ལ་གནས་པ། དགུ་པ་ལ་གནས་པ། 10་པ་ལ་གནས་པ་རྣམས་ཀྱིས་བྱེད་ཀྱི་ཡོད་རེད། ཨ་ནི་དེའི་སྐོར་བཤད་ཀྱི་ཡོད་རེད་ཟེར་བ་རེད། མདོར་ན་ཞིང་ནི་ཡོངས་སུ་དག་པ་སྟེ། ས་བརྒྱད་པ་ཡན་ཆད་ཀྱིས་མ་དག་པའི་ལུང་པ་ཐམས་ཅད་སྦྱངས། སངས་རྒྱས་ཞིང་ཁམས་དཔེར་ན་བདེ་བ་ཅན་ལྟ་བུར་བཟོ་ཡས་ཀྱི་ཉམས་ལེན་རེད། དེའི་སྐོར་རེད། བྱས་ཙང་སྐྱོན་མེད་པ་ལ་འཇུག་པ་དང་ཞིང་ནི་ཡོངས་སུ་དག་པ་དང་ཞེས་བྱ་བའི་དོན། གཏན་ལ་དབབ་ཟེར་ན་ད་ཐག་བཅད་པ་ལ་ཟེར་བ་རེད། སྐྱོན་མེད་པ་ལ་འཇུག་པ་དང་ཟེར་བའི་དོན་དག་དེ་ཐག་བཅད། ཞིང་ནི་ཡོངས་སུ་དག་པ་དང་ཞེས་པའི་དོན་དག་ཐག་བཅད་ན། དེ་ནི་དོན་དག་དེ་འདི་མ་གཏོགས་འགྲོ་ས་ཡོད་མ་རེད། ཐག་བཅད་པར་བྱ་བ་ལ། དང་པོ་ངེས་པར་དུ་དེ་ནི་ལམ་ལྔ་དང་ས་10་རྣམ་གཞག་ཤེས་དགོས་རེད། ལམ་ལྔ་དང་ས་10་རྣམ་གཞག་ཤེས་ན། དེ་ནི་ས་དང་པོའི་ཉམས་ལེན། ས་བརྒྱད་པ་ཡན་ཆད་ཉམས་ལེན་དེ་ཚོ་ལས་སླ་པོ་བྱས་ནས་ངོ་འཕྲོད་ཡོང་གི་རེད་ཟེར་བ་རེད། བྱས་ཙང་ཞེས་བྱ་བའི་དོན་གཏན་ལ་དབབ་སྟེ། དེ་ནས་ཐག་བཅད་ན། སྐྱོན་མེད་པ་ཟེར་ན་ས་དང་པོའི་ཉམས་ལེན་རེད། ཞིང་དག་པ་ཟེར་ན་ས་བརྒྱད་པ་ཡན་ཆད་ཀྱི་ཉམས་ལེན་རེད། དེ་ཚོ་ད་སྐྱོན་མེད་པ་སྟེ་ས་དང་པོའི་བྱང་ཆུབ་སེམས་དཔའི་ཉམས་ལེན་དང་། ཞིང་དག་པ་སྟེ་ས་བརྒྱད་པ་དགུ་པ་10་པ་གི་བྱང་ཆུབ་སེམས་དཔའ་ལ་ཉམས་ལེན་དེ་རྣམས་ནི། འཕགས་པའི་ཆོས་ལ་འཇུག་པ་ཡིན་པས་ཏེ། བྱང་སེམས་འཕགས་པའི་ཉམས་ལེན་ཡིན་ཙང་ཟེར་བ་རེད། ད་འདི་ཚོ་མཐར་ཕྱིན་པ་ཅིག་ཡོངས་སུ་རྫོགས་པ་ཅིག་ཤེས་དགོས་ཀྱི་ཡོད་པ་ཡིན་ན། དང་པོ་ལམ་ལྔ་གི་རྣམ་གཞག་ཤེས་དགོས་ཀྱི་ཡོད་རེད། ལམ་ལྔ་གི་རྣམ་གཞག་ཟེར་ལམ་ལྔ་གི་སྐོར་དུ་ཤེས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ས་10འི་རྣམ་གཞག་ས་10འི་སྐོར་དུ་ཤེས་དགོས་ཀྱི་ཡོད་རེད། ཤེས་པར་བྱའོ་དེ་ཤེས་དགོས་ཀྱི་ཡོད་རེད། བྱས་ཙང་འདིར་ཨ་ནི་ལམ་ལྔ་གི་རྣམ་གཞག་བཤད་ཀྱི་ཡིན། ས་བཅུ་གི་རྣམ་གཞག་ཤེས་ཀྱི་ཡིན་ཟེར་བ་རེད། དེ་ལ་དང་པོ། དེ་ལ་དང་པོ་ལམ་ལ་གཉིས་ལས་དེ་ལ་ཟེར་ན་ད། ས་དང་ལམ་གཉིས་ཡོད་པ་དེ་ལ་སྟེ་དེའི་ནང་ནས་དང་པོ་ལམ་གྱི་རྣམ་གཞག་བཤད་ཀྱི་ཡིན་ཟེར་བ། ལམ་གྱི་རྣམ་གཞག་བཤད་པ་ལ་རྩ་བའི་ས་བཅད་གཉིས། ལམ་སྤྱིའི་མཚན་ཉིད་བཤད་པ་དང་། ལམ་སྤྱིའི་མཚན་ཉིད་ཟེར་ན། ལམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བཤད་ཀྱི་ཡོད་རེད། ལམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བཤད་སོང་ན། ལམ་ཟེར་མཁན་དེ་ལམ་སང་ར་འཕྲོད་ཡོང་གི་རེད། དཔེར་ན་བུམ་པ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ལྟོ་ལྡིར་བ་ཞབས་ཞུམ་པ་ཆུ་སྐྱོར་དོན་བྱེད་ནུས་པ་རེད། འདི་བཤད་འགྲོ་དུས་ཁོ་ན་བུམ་པ་ཟེར་གྱི་འདུག་ཟེར་བ་དེ་ལམ་སང་ཧ་གོ་ཡོང་གི་རེད། དེ་ནང་བཞིན་ལམ་སྤྱིའི་མཚན་ཉིད་དེ། ཨ་ནི་ལམ་སྤྱིའི་ཟེར་ནས་སྤྱི་ཟེར་ནས་རེད། ལམ་ལབ་ནས་གཅིག་པ་རེད། ཨ་ནི་ལམ་གྱི་མཚན་ཉིད་ལབ་ནའི་རེད། ལམ་སྤྱིའི་མཚན་ཉིད་ལབ་ནའི་རེད། གང་ལྟར་ལམ་སྤྱིའི་མཚན་ཉིད་དེ་ལམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚོ་བཤད་པ། སོ་སོའི་རང་བཞིན་ངེས་པར་བྱ་བ་སྟེ། ལམ་གྱི་སྐོར་རྒྱས་པར་བཤད་པ་དང་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་ལམ་སྤྱིའི་མཚན་ཉིད་ནི་ཟེར་བ། རྣམ་པར་གྲོལ་བའི་འཇུག་ངོགས་ཟེར། ད་དེ་ལ་རྣམ་པར་གྲོལ་བའི་ལམ་དེ་ག་འདྲ་ཡིན་ན། ལམ་དེ་རྟགས་བརྒྱབ་ན་ཏག་ཏག་རེད། ཨ་ནི་བཅོས་དགོས་མ་རེད། རྟགས་ཅིག་བརྒྱབ་བྱས་ན་རེད། རྣམ་པར་གྲོལ་བའི་འཇུག་ངོགས། རྣམ་པར་གྲོལ་བའི་འཇུག་ངོགས་ཟེར་ན་ཐར་པ་ལ་འགྲོ་ས་ཟེར་དགོས་རེད། ད་ལམ་ཟེར་དེ་ག་འདྲ་ཅི་དང་དཔེར་ན་མ་ན་ལི་གི་ལམ་ཟེར་ན་མ་ན་ལི་ལ་འགྲོ་ས་རེད་བ། ད་ལྟའི་འདི་གི་ལམ་སྤྱིའི་མཚན་ཉིད་ཟེར་ན་ཐར་པའི་ལམ་ཟེར་དགོས་རེད། བྱས་ཙང་རྣམ་པར་གྲོལ་བའི་འཇུག་ངོགས་ཟེར་དུས་རྣམ་པར་གྲོལ་བ་ཟེར་ན་ཐར་པ། འཇུག་ངོགས་ཟེར་ན་འགྲོ་ས། ཨ་ནི་ཐར་པ་ལ་འགྲོ་ས། ཐར་པ་ལ་འགྲོ་ས་དེ་ལ་ལམ་ཟེར་གྱི་རེད་ཟེར་གྱི་རེད། ག་རེ་ཟེར་ན་ལམ་སྤྱིའི་མཚན་ཉིད་ཟེར་དུས་འཛམ་བུ་གླིང་གི་འཇིག་རྟེན་པའི་ལམ་དེ་ཚོ་སྐད་ཆ་བཤད་ཀྱི་ཡོད་མ་རེད། ཐར་པའི་ལམ་སྤྱིའི་མཚན་ཉིད་བཤད་ཀྱི་ཡོད་རེད། ཐར་པའི་ལམ་སྤྱིའི་མཚན་ཉིད་བཤད་ཡོང་དུས་གོ་ན་རྣམ་པར་གྲོལ་བའི་འཇུག་ངོགས་ལབ་ཡོང་དུས་གོ་ན་དེ་ནི་ཐར་པ་ལ་འགྲོ་ས་ལ་གོ་དགོས་རེད་ཟེར་གྱི་རེད། དཔེར་ན་དེ་ནི་ཀུ་ལུ་ལ་འགྲོ་ས་དེ་ལ་ཀུ་ལུའི་ལམ་ཟེར་གྱི་རེད་བ། མ་ན་ལི་ལ་འགྲོ་སའི་ལམ་འགྲོ་ས་དེ་ལ་མ་ན་ལིའི་ལམ་ཟེར་གྱི་རེད། ཨ་ནི་དེ་ནི་ཐར་པ་ལ་འགྲོ་ས་དེ་ལ་ཐར་པའི་ལམ་ཟེར་གྱི་རེད་ཞེས། མདོར་ན་རྣམ་པར་གྲོལ་བའི་འཇུག་ངོགས། རྣམ་པར་གྲོལ་བ་ཐར་པ། འཇུག་ངོགས་ཟེར་ན་འགྲོ་ས། ཐར་པ་ལ་འགྲོ་ས་ལ་དེ་ནི་ལམ་ཐར་པའི་ལམ་ཟེར་གྱི་རེད་ཟེར་གྱི་རེད། འདི་རང་ལུགས་རེད། ཡང་མཁས་པ་ཁ་ཅིག་གིས་ལམ་གྱི་ཚིག་འདི་འདྲ་ཟེར་གྱི་འདུག་ཟེར། མཁས་པ་ཁ་ཅིག་གིས་ལམ་གྱི་ལྡོག་པ་ཟེར་ན། ལམ་ཟེར་ན་ཞེས་པའི་དོན་དག་རེད། ལམ་གྱི་ལྡོག་པ་ཟེར་ན་ལམ་རང་རེད། ལམ་གྱི་རང་ལྡོག་འདྲ་པོ་དེ། ལམ་གྱི་རང་ལྡོག་དང་ལམ་གྱི་མཚན་ཉིད་དང་གཅིག་པ་འདྲ་པོ་རེད། ལམ་གྱི་ལྡོག་པ་ཟེར་དུས་ཁ་ཅིག་གིས་ལམ་གྱི་ལྡོག་པ་དེ་ལམ་ཟེར་ན། ཕྱིན་པར་བྱེད་པ། འགྲོ་བར་བྱེད་པ། འགྲོ་བར་བྱེད་པ་དེ་ཡིན་ཟེར་བ། ཕྱིན་པར་བྱེད་པ། མཁས་པ་ཁ་ཤས་ཀྱིས་ལམ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། འགྲོ་བར་བྱེད་པ་ལ་ཟེར་དགོས་ཀྱི་རེད་ཟེར་ནས་འདོད། དེ་འདྲའི་ཁས་ལེན་བྱེད་མཁན་དེ་འདུག་སྟེ། དེ་མི་འཐད། དེ་འགྲིག་གི་མི་འདུག་ཟེར་བ་རེད། ད་འདིར་མཁས་པ་ཁ་ཅིག་གིས་ལམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། འགྲོ་བར་བྱེད་པ། འགྲོ་བར་བྱེད་པ་ལ་ཟེར་གྱི་རེད་ཟེར། འགྲོ་བར་བྱེད་པ་ལ། གཅིག་བྱས་ན་ནི་འགྲོ་བར་བྱེད་ས། ཕྱིན་པར་བྱེད་ས་ཟེར་ན་ཡོད་ན་མི་ཤེས་ད། གང་ལྟར་དེ་ལ་ཕྱིན་པར་བྱེད་པ་འདུག་ཕྱིན་པར་བྱེད་པ་ཡིན་ན་ནི་འགྲོ་བར་བྱེད་པ་རེད། ཡང་ན་ཕྱིན་པར་བྱེད་ས་དེ་རེད། ཕྱིན་པར་བྱེད་པ། འགྲོ་བར་བྱེད་པ། མཁས་པ་ཁ་ཅིག་གིས་ཐར་པའི་ལམ། མཁས་པ་ཁ་ཅིག་གིས་ལམ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཨ་ནི་འགྲོ་བར་བྱེད་པ་ལ་འདོད། འགྲོ་བར་བྱེད་པ་ལ་ཟེར་གྱི་ཡིན་ཞེས་ཁས་ལེན་བྱེད་ཀྱི་འདུག་སྟེ། འདི་ལམ་གྱི་མཚན་ཉིད་ལ་བཞག་ན་འགྲིག་ཐབས་མི་འདུག་འགྲིག་ཐབས་མི་འདུག་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་རྒྱུ་མཚན་བཤད་པ་རེད། ལམ་བགྲོད་པར་བྱེད་པའི་འཇུག་ངོགས་ཟེར་ན། ལམ་བགྲོད་པར་བྱེད་པའི་འཇུག་ངོགས་ཟེར་དུས་ལམ་ཟེར་ན་ཟེར་བ་རེད། ལམ་དེ་སྤྱིར་བཏང་ནས་ལམ་ཟེར་ན། བགྲོད་པར་བྱེད་པའི་འཇུག་ངོགས་ཟེར་ན་འགྲོ་ས་ཟེར་བ་རེད། བགྲོད་པར་བྱེད་པའི་འཇུག་ངོགས་ཟེར་ན་འགྲོ་ས། སྤྱིར་བཏང་ནས་ལམ་ཟེར་ན་འགྲོ་ས་ཅིག་ལ་ཟེར་དགོས་རེད་ཟེར་བ་རེད། འགྲོ་ས། ལམ་བགྲོད་པར་བྱེད་པའི་འཇུག་ངོགས་ལྟ་བུ་ཟེར་ན། སྤྱིར་བཏང་ནས་ལམ་ཟེར་ན་འགྲོ་ས་ཅིག་ལ་ཟེར་གྱི་ཡོད་རེད། འགྲོ་ས་ཅིག་ལ་ཟེར་དགོས་རྒྱུ་ཡིན་པ་ལ། ཁྱེད་རང་གིས་ཕྱིན་པར་བྱེད་པ། ཁྱེད་རང་གིས་འགྲོ་བར་བྱེད་པ་ཟེར་ལབ་ན་ནི། བྱེད་པ་པོ་གང་ཟག་ལ་འཇུག་དེ་ནི་འགྲོ་མཁན་གང་ཟག་ལ་གོ་གི་འདུག་མ་གཏོགས། མི་སྲིད་ཟེར། ལམ་ལ་རྩ་ནས་གོ་ས་མ་རེད་ཟེར་བ་རེད། བྱས་ཙང་། ལམ་བགྲོད་པར་བྱེད་པའི་འཇུག་ངོགས་ལྟ་བུ་ཡིན་པ་ལ་ཕྱིན་པར་བྱེད་པ་ནི་བྱེད་པ་པོ་གང་ཟག་ལ་འཇུག་པས་མི་སྲིད་པ་ཡིན་ནོ་ཟེར་ན། ལམ་ཟེར་ན་སྤྱིར་བཏང་ནས་ལམ་ཟེར་ན་ཞེས་དོན་དག་སྤྱིར་བཏང་ནས་ལམ་ཟེར་ན། བགྲོད་པར་བྱེད་པའི་འཇུག་ངོགས་ལྟ་བུ་སྟེ། ཨ་ནི་འགྲོ་ས་ཞེས་པའི་དོན་ཡིན་པ་ལ་ཟེར་བ་རེད། ཁྱེད་རང་གིས་མགོ་མཇུག་ལོག་ནས་ཕྱིན་པར་བྱེད་པ་ཟེར་འགྲོ་བར་བྱེད་པ། འགྲོ་བར་བྱེད་པ་དེ། དེ་ནི་ལམ་ཡིན་ཟེར་བ་ཡིན་ན་དེ་འདྲ་དེ་ལམ་ལ་གོ་ས་མ་རེད་ཟེར། སུ་ལ་གོ་ས་ཟེར་ན། བྱེད་པ་པོ་གང་ཟག་ལ་འཇུག་པས་ཏེ། འདི་འགྲོ་མཁན་གང་ཟག་དེ་ལ་གོ་ས་རེད་མ་གཏོགས་མི་སྲིད་ཟེར། ལམ་ལ་རྩ་ནས་གོ་ས་མ་རེད། བྱས་ཙང་ཁྱོད་རང་གི་མཚན་ཉིད་དེ་འགྲིག་མི་འདུག་ཟེར་བ་རེད། ད་གཉིས་པ་སོ་སོའི་རང་བཞིན་ངེས་པར་བྱ། གཉིས་པ་སོ་སོའི་རང་བཞིན་ངེས་པར་བྱ་བ། གཉིས་པ་སོ་སོའི་རང་བཞིན་ངེས་པར་བྱ་བ་ཟེར་ན་འདི་རེད། དེ་ནས་ལམ་གྱི་སྐོར་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་ལྔ་སྟེ་ཟེར་བ་རེད། འདི་མང་པོ་ཕྱིན་སོང་། སོ་སོའི་རང་བཞིན་ངེས་པར་བྱ་བ་ཟེར། རང་བཞིན་ངེས་པར་བྱ་བ་ཟེར་མཁན་དེ། དེ་ནི་རྒྱས་པར་བཤད་པའི་དེའི་སྐོར་རྒྱས་པར་བཤད་པའི་དོན་དག་རེད། དཔེར་ན་སྦྱིན་པའི་སྐབས་སུ་ཡིན་ན་ནི་སྦྱིན་པའི་སྐོར་རྒྱས་པར་བཤད་པ། ཚུལ་ཁྲིམས་ཀྱི་སྐབས་ཡིན་ན་ནི་ཚུལ་ཁྲིམས་ཀྱི་སྐོར་རྒྱས་པར་བཤད་པ། ཨ་ནི་བཟོད་པའི་སྐབས་ནི་བཟོད་པའི་སྐོར་རྒྱས་པར་བཤད་པ་རེད། ད་ལྟ་སོ་སོའི་རང་བཞིན་ངེས་པར་བྱ་བ་ཟེར་དུས་ལམ་གྱི་སྐོར་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་ལྔ་སྟེ་ཟེར་བ་རེད། ཨ་ནི་ཚོགས་ལམ་གྱི་སྐོར་རྒྱས་པར་བཤད་པ། སྦྱོར་ལམ་གྱི་སྐོར་རྒྱས་པར་བཤད་པ། མཐོང་ལམ་གྱི་སྐོར་རྒྱས་པར་བཤད་པ། སྒོམ་ལམ་གྱི་སྐོར་རྒྱས་པར་བཤད་པ། མཐར་ཕྱིན་པའི་ལམ་ཟེར་ན་མི་སློབ་པའི་ལམ་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་ཚོ་སློབ་པའི་ལམ་རེད། ཉམས་ལེན་བྱེད་དགོས་མཁན་གྱི་ལམ་རེད། ཉམས་ལེན་བྱེད་པའི་སྐབས་ཀྱི་ལམ་རེད། མཐར་ཕྱིན་པའི་ལམ་ཟེར་ན་ད་ཉམས་ལེན་བྱེད་མི་དགོས་པའི་ལམ་རེད། མི་སློབ་པའི་ལམ་ཟེར་བ་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་བཞི་དེ་ལ་སློབ་པའི་ལམ་ཟེར་གི་རེད། མཐར་ཕྱིན་པའི་ལམ་ཟེར་ན་མི་སློབ་པའི་ལམ་ཟེར་བ། ད་སློབ་སྦྱོང་བྱེད་མི་དགོས་པའི་ལམ། ཉམས་ལེན་བྱེད་མི་དགོས་པའི་ལམ་དེ་རེད། འོ་དེ་འདྲའི་བཞི་ལྔ་ཡོད་པའི་ནང་ནས་ཚོགས་ལམ་དང་སྦྱོར་ལམ་དེ་སོ་སོ་སྐྱེ་བོའི་ལམ་རེད། མཐོང་ལམ་སྒོམ་ལམ་མཐར་ཕྱིན་མཐར་ལམ་ཟེར་ཏེ་དེ་ནི་འཕགས་པའི་ལམ་རེད། དེ་འདྲ་ཡོད་རེད་ཟེར་བ་རེད། ད་འདི་ཚོ་ཚོགས་ལམ་ད་ལྟ་བཤད་དགོས་མ་རེད། འོག་ལ་ཡོང་གི་འདུག་སྦྱོར་ལམ་ད་ལྟ་བཤད་དགོས་མ་རེད། འོག་ལ་ཡོང་གི་འདུག་མཐོང་ལམ་དང་སྒོམ་ལམ་མཐར་ཕྱིན་པའི་ལམ་ཡང་འོག་ན་ཡོང་། ད་ལྟ་བཤད་དགོས་ཡོད་མ་རེད། གང་ལྟར། དེ་ནས་ལམ་གྱི་སྐོར་རྒྱས་པར་བཤད་པ་ལ། ལམ་ལྔ་གི་སྐོར་རྒྱས་པར་བཤད་དགོས་ཡོད་རེད། དེ་ནང་ནས་ཚོགས་ལམ་གྱི་སྐོར་རྒྱས་པར་བཤད་པ། བཤད་ན་སོ་སོའི་རང་བཞིན་ངེས་པར་བྱ་བ་རེད། སྦྱོར་ལམ་གྱི་སྐོར་རྒྱས་པར་བཤད་ན་ནི་སོ་སོའི་རང་བཞིན་ངེས་པར་བྱ་བ་རེད། མཐོང་ལམ་གྱི་སྐོར་རྒྱས་པར་བཤད་ན་ནི་མཐོང་ལམ་གྱི་རང་བཞིན་ངེས་པར་བྱ་བ་རེད། སྒོམ་ལམ་གྱི་སྐོར་རྒྱས་པར་བཤད་ན་སྒོམ་ལམ་གྱི་རང་བཞིན་ངེས་པར་བྱ་བ་རེད། མཐར་ཕྱིན་པའི་ལམ་རྒྱས་པར་བཤད་པ་ཡིན་ན་ནི་དེ་ནི་མཐར་ཕྱིན་པའི་ལམ་སོ་སོའི་རང་བཞིན་ངེས་པར་བྱ་བ་ཆེས་ཕྲ་འགྲོ་བ་རེད། འདི་རྣམས་ལ་ཟེར་དུས་ལམ་འདི་རྣམས་ལ། ལམ་ལྔ་པོ་འདི་རྣམས་ལ། དེ་ནི་བཤད་སྟངས་ལུགས་གཉིས་ཡོད་རེད། ལམ་ལྔ་པོ་འདི་རྣམས་བཤད་པ་ལ་བཤད་སྟངས་ལུགས་གཉིས་ཡོད་རེད། ཉན་ཐོས་ཏེ་ཐེག་དམན་གྱི་ལུགས། ཨ་ནི་ཐེག་པ་ཆེན་པོའི་ལུགས་གཉིས་ཡོད་རེད་ཟེར། ཨ་ནི་ད་ཉན་ཐོས་ཁོ་རང་ཚོ་ཡང་ལམ་ལྔ་བཤད་ཀྱི་རེད། ཉན་ཐོས་ཟེར་ན་ཐེག་དམན་རེད་བ། ཐེག་དམན་ལ་དེ་ནི་ཉན་ཐོས་དང་རང་རྒྱལ་ཟེར་གཉིས་ཡོད་ར། དེ་ཚོ་གི་ཁོ་རང་ཚོ་གི་ལམ་ལྔ་བཤད་ཀྱི་རེད། བྱས་ཙང་ལམ་འདི་རྣམས་ལ་ཉན་ཐོས་ཏེ་ཐེག་དམན་གྱི་ལུགས་དང་། ཨ་ནི་ཐེག་པ་ཆེན་པོའི་ལུགས་གཉིས་ཡོད་པ་ལས། ཨ་ནི་ཐེག་དམན་གྱི་ལུགས་དེ་སྐབས་དོན་མ་རེད། འདི་བཤད་ཀྱི་མེད་ཟེར་བ། བྱས་ཙང་གཉིས་པ་ཐེག་པ་ཆེན་པོའི་ཨ་ནི་ལུགས་ཀྱི་ལམ་ལྔ་དེ་བརྗོད་པ་ཡིན་ན། ཨ་ནི་འདི་འདྲ་རེད་ཟེར་བ་རེད། གཉིས་པ་ཐེག་པ་ཆེན་པོའི་ལུགས་བརྗོད་ན། ཐོག་མར་ཚོགས་ལམ། ད་དང་པོ་ཐོག་མར་ད་ལམ་ལྔ་གི་ནང་ཐེག་པ་ཆེན་པོའི་ལམ་ལྔ་གི་ནང་ནས་དང་པོ་དེ་ཚོགས་ལམ་རེད། བྱས་ཙང་ཐོག་མར་དེ་དང་པོ་ཚོགས་ལམ་བརྗོད་དགོས་རེད། ཚོགས་ལམ་བརྗོད་པར་བྱ་བ་ལ་རྩ་བའི་ས་བཅད་བཞི། ཐེག་པ་ཆེན་པོའི་མཐོང་ལམ་གྱི་མཚན་ཉིད། ཐེག་པ་ཆེན་པོའི་མཐོང་ལམ་གྱི་དབྱེ་བ། ཐེག་པ་ཆེན་པོའི་ཚོགས་ལམ་གྱི་མཚན་ཉིད། ཨ་ནི་ཐེག་པ་ཆེན་པོའི་ཚོགས་ལམ་གྱི་དབྱེ་བ། ཨ་ནི་ཐེག་པ་ཆེན་པོའི་ཚོགས་ལམ་གྱི་རང་བཞིན་ངེས་པར་བྱ་བ། ཨ་ནི་ཐེག་པ་ཆེན་པོའི་ཚོགས་ལམ་གྱི་ངེས་ཚིག་ཟེར་ན་སྒྲ་བཤད་དང་བཞི་ཡོད་པ་ལས་ཟེར་བ། དང་པོ་མཚན་ཉིད་ནི། ད་དང་པོ་ཐེག་པ་ཆེན་པོའི་ཚོགས་ལམ་གྱི་མཚན་ཉིད་བཤད་པ་རེད། རྣམ་གྲོལ་གྱི་འཇུག་ངོགས་ཟེར་ན་མཚམས་གཅིག་བཅད། རྣམ་པར་མི་རྟོག་པའི་ཚུལ་གྱིས་ཟེར་ཏེ་མཚམས་གཅིག་བཅད། ཐོག་མར་བསྒོམ་པ་ཟེར་མཚམས་དེ་ལ་གསུམ་འདྲ་བོ་མཚམས་བཅད་དགོས་ས་རེད། རྣམ་གྲོལ་གྱི་འཇུག་ངོགས་ཟེར་ན། ཐར་པ་ལ་འགྲོ་ས་ཟེར་དགོས་རེད། ད་དེ་ཚོགས་ལམ་ཡིན་ནའི་རེད། མཐོང་ལམ་ཡིན་ནའི་རེད། སྒོམ་ལམ་ཡིན་ནའི་རེད། ད་གང་ལྟར་ཐར་པ་ལ་འགྲོ་ས་རེད། དེ་མི་སློབ་ལམ་དེ་ཐར་པ་ལ་འགྲོ་ཚར་བ་དེ་རེད། དེ་ཡང་ཐར་པ་ལ་འགྲོ་ས་གོ་གི་རེད། ཨ་ནི་ད་རྣམ་གྲོལ་གྱི་འཇུག་ངོགས་ཟེར་ན་ཐར་པ་ལ་འགྲོ་ས་ཡིན་པ་གཞིར་བཞག་པའི་སྟེང་དུ། རྣམ་པར་མི་རྟོག་པ་ཟེར་ན་སྟོང་ཉིད་རེད། ཅིའི་ཚུལ་གྱིས་ཟེར་ན། དེ་ནས་འདི་ལ་དོན་སྤྱིའི་སྒོ་ནས་སྒོམ་པ་ཟེར་གྱི་ཤེས་ཀྱི་རེད། ད་འདིར་དགོས་ཡ་མེད་པ་བྱས། ཅིའི་ཚུལ་གྱིས་ཟེར་ན། དེ་ནས་རྣམ་རྟོག་གིས་ཟེར། ཅིའི་ཚུལ་གྱིས་ཟེར་རྣམ་རྟོག་གིས། ཐོག་མར་དང་པོར་སྒོམ་པའི་ལམ། དང་པོར་སྒོམ་པའི་ལམ་དེ་ལ་ཚོགས་ལམ་ཟེར་གྱི་རེད་ཟེར་བ་རེད། ད་འདི་ག་རེ་ཆགས་པ་རེད། དེ་ནས་ཐར་པ་ལ་འགྲོ་ས་ཡིན་པ་གཞིར་བཞག་པའི་སྟེང་དུ། ཨ་ནི་སྟོང་ཉིད་དང་པོར་རྣམ་རྟོག་གིས་སྒོམ་པའི་ལམ་དེ་ལ། དེ་ནས་ཚོགས་ལམ་ཟེར་གྱི་རེད་ཟེར་བ་རེད། འགྲེལ་པ་རྒྱབ་དུས་རྣམ་གྲོལ་གྱི་འཇུག་ངོགས་དང་པོ་བཤད། དེ་ནས་རྣམ་པར་མི་རྟོག་པ་གཉིས་པ་བྱས། དེ་ནས་མ་རེད། རྣམ་པར་མི་རྟོག་པ་གཉིས་པ་བྱས། ཐོག་མར་གསུམ་པ་བྱས། ཅིའི་ཚུལ་གྱིས་བཞི་པ་བྱས། སྒོམ་པ་ལྔ་པ་ལ་བཞག་ད་འདི་ག་འདྲ་ང་ཚོ་བཟོས་འགྲོ་དུས་གང་ལ། དེ་ནས་ཐར་པ་ལ་འགྲོ་ས་ཡིན་པ་གཞིར་བཞག་པའི་སྟེང་དུ། སྟོང་ཉིད། དེ་ནས་རྣམ་རྟོག་གི་ད་འདི་འདྲ་བྱས་ནས་ཏག་ཏག་རེད། དེ་ནས་རྣམ་པར་གྲོལ་བའི་འཇུག་ངོགས་དང་པོར་བྱས། རྣམ་པར་མི་རྟོག་པ་གཉིས་པ་བྱས། ཅིའི་ཚུལ་གྱིས་འདུག་ཁ་ཐུག་འགྲོ་ན་ཡང་འགྲིག་ས་རེད། གང་ལྟར་འདི་རེད། དོན་དག་འདྲ་པོ་དེ་གོ་བདེ་ལོས་ཀྱི་བཟོ་དགོས་རེད་བ། ད་ལྟ་དེ། དེ་རེད། ཐར་པ་ལ་རྣམ་གྲོལ་གྱི་འཇུག་ངོགས་ཟེར་དུས་ཐར་པ་ལ་འགྲོ་ས་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནས་རྣམ་པར་མི་རྟོག་པ་དེ་སྟོང་ཉིད་དེ། ཐོག་མར་དེ་དང་པོ་དང་པོ་དེ་ནས་ཅིའི་ཚུལ་གྱིས་རྣམ་རྟོག་གིས་བསྒོམས་པའི་ལམ་དེ་ལ་ཨ་ནི་ཚོགས་ལམ་ཟེར་གྱི་རེད་ཟེར་གྱི་རེད། ད་འདི་གོ་བ་བྱས་པ་ཡིན་ན་དེ་ནས་ཐར་པ་ལ་འགྲོ་ས་ཡིན་པ་གཞིར་བཞག་ཨ་ནི་སྟོང་ཉིད་དེ་དང་པོ་དང་པོ་རྣམ་རྟོག་གིས་བསྒོམས་པའི་ལམ་དེ་ལ་དེ་ནས་ཚོགས་ལམ་ཟེར་གྱི་རེད་ཟེར་གྱི་རེད། ཡང་ན་གོ་བདེ་པོ་བཟོས་ན་ཡང་འགྲིག་གི་ཡོད་རེད། ད་ག་སོ་རེད་ཟེར་ན། དེ་ནས་རྣམ་རྟོག་གིས་ཟེར་ཚབ་ལ་དེ་ནས་ཡང་ན་ངག་དོན་བསྡུས་བཤད་པ་ཡིན་ན། ཐར་པ་ལ་འགྲོ་ས་ཡིན་པ་གཞིར་བཞག་པའི་སྟེང་དུ་སྟོང་ཉིད་དང་པོར་བསྒོམ་པའི་ལམ་དེ་ལ་དེ་ནི་ཚོགས་ལམ་ཟེར་གྱི་རེད་ཟེར་གྱི་རེད། དེ་ལམ་ནས་འགྲིག་གི་ཡོད་རེད། ད་འདི་ནས་བཤད་པ་ན་བྱས་པ་ཡིན་ན། རྣམ་གྲོལ་གྱི་འཇུག་ངོགས་ཟེར་ན་དང་པོར་འགྲེལ་བ་བརྒྱབ། རྣམ་པར་མི་རྟོག་པ་གཉིས་པ་ལ་འགྲེལ་བ་བརྒྱབ། ཐོག་མར་ཟེར་ན་གསུམ་པ་ལ་འགྲེལ་བ་བརྒྱབ། ཅིའི་ཚུལ་གྱིས་ཟེར་བཞི་པ་ལ་འགྲེལ་བ་བརྒྱབ། སྒོམ་པའོ་ལྔ་པ་ལ་འགྲེལ་བ་བརྒྱབ་ནས། བྱས་ཙང་རྣམ་གྲོལ་གྱི་འཇུག་ངོགས་ཏེ། ཐར་པ་ལ་འགྲོ་ས་ཡིན་པ་གཞིར་བཞག་པའི་སྟེང་དུ། རྣམ་པར་མི་རྟོག་པ་སྟེ་སྟོང་ཉིད། ཐོག་མར་ཏེ་དང་པོ་དང་པོ། ཅིའི་ཚུལ་གྱིས་རྣམ་རྟོག་གིས་བསྒོམ་པའི་ལམ་དེ་ལ་ཚོགས་ལམ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ངག་དོན་བསྡུས་བཤད་པ་ཡིན་ན། དེ་ནི་ཐར་པ་ལ་འགྲོ་ས་ཡིན་པ་གཞིར་བཞག་པའི་སྟེང་དུ། དང་པོར་སྟོང་ཉིད་སྒོམ་མཁན་གྱི་ལམ་དེ་ལ་ཚོགས་ལམ་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་དབྱེ་ན། གཉིས་པ་དབྱེ་ན། ཨ་ནི་ཐེག་པ་ཆེན་པོའི་ཚོགས་ལམ་ལ་དབྱེ་ན་གསུམ་ཡོད་རེད་ཟེར་བ་རེད། ཉན་ཐོས་བྱེ་བྲག་སྨྲ་བ་ལྟ་བུ་གཅིག་ལ། ཁ་སང་སྔོན་མ་ཕྱིན་པ་ནང་བཞིན་གྱི་གསུམ་དུ་དབྱེ་བའི་སྐད་ཆ་དེ་ཡོད་མ་རེད། ད་ཡིན་ནའི་འདི་ལ་གསུམ་དུ་དབྱེ་ན་གསུམ་སྟེ་ཟེར་བ་རེད། ཚོགས་ལམ་ཆུང་ངུ། ཚོགས་ལམ་འབྲིང་། ཚོགས་ལམ་ཆེན་པོ་ཟེར་གསུམ་ཕྱིན་པ་རེད། ད་དང་པོ། ཐར་པའི་ལམ་ངོ་འཕྲོད་སེམས་ནང་ལ། དེ་ཡིན་གཅིག་ལ་ད་ཚོགས་ལམ་ངོ་འཕྲོད་དགོས་རེད། ཚོགས་ལམ་ངོ་འཕྲོད་སོང་ན་ཨ་ནི་དབྱེ་བ་ངོ་འཕྲོད་དགོས་རེད། དབྱེ་བ་ཚོགས་ལམ་ཆུང་ངུ། ཚོགས་ལམ་འབྲིང་། ཚོགས་ལམ་ཆེན་པོ་བྱས། ད་དང་པོ་ཚོགས་ལམ་ཆུང་ངུ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན་དེའི་མཚན་ཉིད་བཤད་པ་རེད། དྲན་པ་ཉེར་བཞག་བཞི་བསྒོམ། སྦྱོར་ལམ་ལ་འཇུག་པར་མི་ངེས་ཟེར་དུས། ད་འདི་རེད། དྲན་པ་ཉེར་བཞག་བཞི་བསྒོམ་པ་སྟེ། སྒོམ་ཡག་གི་སྒོམ་ཡག་གཙོ་བོ་ཡོད་ན་མེད་ན་དེ། ལུས། ཚོར་བ། སེམས། ཆོས་གསུམ། སྟོང་ཉིད་དུ་བསྒོམ། ད་ཁ་སང་སྔོན་མ་ང་ཚོ་དང་འདྲ་གི་མ་རེད། ཁ་སང་སྔོན་མ་དྲན་པ་ཉེར་བཞག་བཞི་ཟེར་ཕྱིན་སོང་། འདི་ཉན་ཐོས་ཀྱི་ལུགས་རེད། ད་ལྟ་ཐེག་པ་ཆེན་པོའི་ལུགས་ལ་དེ་ནི། ལུས། ཚོར་བ། སེམས། ཆོས་གསུམ་ཆར་སྟོང་ཉིད་དུ་སྒོམ་གྱི་ཡོད་རེད། བྱས་ཙང་དྲན་པ་ཉེར་བཞག་ཞིག་སྒོམ་སྟེ། སྒོམ་ཡག་གི་གཙོ་བོ་ཡོད་ན་མེད་ན་དེ། ལུས། ཚོར་བ། སེམས། ཆོས་གསུམ་སྟོང་ཉིད་དུ་སྒོམ་པ་ཡིན་མཁན། སྦྱོར་ལམ་འཇུག་པར་མི་ངེས་པ་སྟེ། སྦྱོར་ལམ་ག་དུས་ཐོབ་ཀྱི་ཡོད་མེད་དུས་ཚོད་ཏག་ཏག་མ་ངེས་པའི་ལམ་དེ་ལ་ཨ་ནི་ཚོགས་ལམ་ཆུང་ངུ་ཟེར་གྱི་རེད་ཟེར་བ་རེད། ཨ་ནི་གོ་བདེ་པོ་རེད། དྲན་པ་ཉེར་བཞག་ཞིག་སྒོམ་ཟེར་ནས་ད་འདི་མཚམས་གཅིག་བཅད་འདི་ལ་གོ་བ་གཅིག་རེད། སྦྱོར་ལམ་ལ་འཇུག་པར་མི་ངེས་པ་ཟེར་འདི་རེད། ད་དེ་ཚོགས་ལམ་གྱི་མཚན་ཉིད་ཡོད་པ་གཞིར་བཞག་བཞག་པ་རེད། ད་དེ་རེད། རྨང་གཞི་འདྲ་པོ་དེ་ཡོད་པ་རེད། དེའི་སྒང་ལ་ཁྱད་ཆོས་གསལ་བ། ཚོགས་ལམ་གྱི་ཁྱད་ཆོས་ཀྱི་སྟེང་དུ་ཁྱད་ཆོས་འདི་བསྣན་ན་དེ་ནི་ཚོགས་ལམ་ཆུང་ངུ་ཆགས་འགྲོ་གི་རེད། ད་ཚོགས་ལམ་ཆུང་ངུ་ཆགས་ཡག་གི་ཁྱད་ཆོས་འདི་རེད། ཚོགས་ལམ་ཡིན་པ་རེད། ཨ་ནི་ཚོགས་ལམ་ཆུང་ངུ་ཆགས་ཡག་གི་ཁྱད་ཆོས་འདི་རེད། དྲན་པ་ཉེར་བཞག་ཞིག་སྒོམ་པ་སྟེ། སྒོམ་ཡག་གཙོ་བོ་ཡོད་ན་མེད་ན་དེ། ལུས། ཚོར་བ། སེམས། ཆོས་བཞི་སྟོང་ཉིད་དུ་སྒོམ་པ་ཡིན། སྟོང་ཉིད་དུ་སྒོམ་པ་ཡིན་མཁན། སྦྱོར་ལམ་ལ་འཇུག་པར་མི་ངེས་པ་སྟེ། ལམ་གཉིས་པ་སྦྱོར་ལམ་དེ་ག་དུས་ཐོབ་ཀྱི་ཡོད་མེད་དུས་ཚོད་ཏན་ཏན་ཐག་མ་ཆོད་པའི་ལམ་དེ་ལ་ཚོགས་ལམ་ཟེར་གྱི་རེད་ཟེར་བ་རེད། དེ་རེད་དེ་རེད་བ། ཡང་ན་དེ་ནས་དེའི་ངག་དོན་འདྲ་བསྡུས་བཤད་པ་ཡིན་ན། ངག་དོན་བསྡུས་བཤད་པ་ཡིན་ན། དེ་ནས་ཚོགས་ལམ་ཡིན་པ་གཞིར་བཞག་པའི་སྟེང་དུ་སྦྱོར་ལམ་ག་དུས་ཐོབ་ཀྱི་ཡོད་མེད་དུས་ཚོད་ཏག་ཏག་མ་ངེས་པའི་ལམ་དེ་ལ་ཨ་ནི་ཚོགས་ལམ་ཆུང་ངུ་ཟེར་གྱི་རེད་ཟེར་གྱི་རེད། ཡང་ན་ཚོགས་ལམ་ཆུང་ངུ་ཟེར་ནས་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། ངག་དོན་གོ་བདེ་པོ་བཟོས་ན། ཨ་ནི་ཚོགས་ལམ་ཡིན་པ་གཞིར་བཞག་པའི་སྟེང་དུ་ལམ་གཉིས་པ་སྦྱོར་ལམ་དེ་ག་དུས་ཐོབ་ཀྱི་ཡོད་མེད་ཨ་ནི་དུས་ཚོད་མ་ངེས་པའི་ལམ་དེ་ལ་ཚོགས་ལམ་ཆུང་ངུ་ཟེར་གྱི་རེད་ཟེར་གྱི་རེད། ད་དེ་ནས་ཚོགས་ལམ་འབྲིང་། ཚོགས་ལམ་འབྲིང་གི་མཚན་ཉིད་རེད། ཡང་དག་པ་འདི་ལ་གཉིས་ལ་བགོ་དགོས་རེད། ཡང་དག་པར་སྤོང་བ་བཞི་བསྒོམ་པ་ཟེར་ན་མཚམས་གཅིག་བྱས། སྦྱོར་ལམ་ལ་འཇུག་པའི་དུས་ངེས་པ་ཟེར་ན་མཚམས་གཅིག་གཉིས་བྱས་པ། ད་ཡང་དག་པར་སྤོང་བ་བཞི་བསྒོམ་པ་སྟེ། དེ་ཡང་དག་པར་སྤོང་བ་བཞི་བསྒོམ་པ་སྟེ། དེ་འདི་རེད། དེ་ནས་མི་དགེ་བ་སྐྱེས་ཚར་བ་དེ་ཚོ་སྤོང་བའི་བརྩོན་འགྲུས་དང་གཅིག། དེ་ནས་མི་དགེ་བ་མ་སྐྱེས་པའི་དོན་དུ་སྐྱེ་མི་འཇུག་པར་བྱེད་པའི་བརྩོན་འགྲུས་དང་གཉིས། དགེ་བ་སྐྱེས་ཚར་བ་དེ་ཚོ་གོང་འཕེལ་དུ་གཏོང་བའི་བརྩོན་འགྲུས་དང་གསུམ། དགེ་བ་མ་སྐྱེས་པ་སྐྱེད་པར་བྱེད་པ་ལ་བརྩོན་པའི་བརྩོན་འགྲུས་དང་བཞི། ཨ་ནི་སྒོམ་གྱི་ཡོད་རེད། སྒོམ་བྱས། སྒོམ་བྱས་དེའི་སྟེང་དུ་སྦྱོར་ལམ་ལ་འཇུག་པའི་དུས་ངེས་པའོ་སྟེ། ལམ་གཉིས་པ་སྦྱོར་ལམ་ག་དུས་ཐོབ་ཀྱི་ཡོད་པའི་དུས་དེ་ཏག་ཏག་ངེས་སོང་བ་དེ། དེ་ནས་སྦྱོར་ལམ་འབྲིང་ཟེར་གྱི་རེད་ཟེར་གྱི་རེད། ད་འདི་ཟེར་གྱི་འདུག་བ། ཡང་དག་སྤོང་བ་བཞི་ཟེར་ད་འདི་ཞུས་པ་ནང་བཞིན་བརྩོན་འགྲུས་བཞི་ཡོད། འདི་ལ་བརྩོན་འགྲུས་བཞི་ཡོད་རེད་བ། མི་དགེ་བ་སྐྱེས་ཚར་བ་དེ་ཚོ་སྤོང་བར་བྱེད་པའི་བརྩོན་འགྲུས་སྒོམ་གྱི་ཡོད་རེད། མི་དགེ་བ་མ་སྐྱེས་པའི་དེ་ཚོ་ནམ་ཡང་སྐྱེ་མེད་པའི་ཐབས་ཤེས་བྱས་ལ་བརྩོན་འགྲུས་ཅིག་སྒོམ་གྱི་ཡོད་རེད། དགེ་བ་སྐྱེས་ཚར་བ་དེ་ཚོ་གོང་འཕེལ་དུ་བཏང་ཡག་གི་བརྩོན་འགྲུས་ཅིག་སྒོམ་གྱི་ཡོད་རེད། ཨ་ནི་དགེ་བ་མ་སྐྱེས་པའི་དེ་ཚོ་ཡང་བསྐྱར་སྐྱེ་ཡག་གི་ཆེད་དུ་བརྩོན་འགྲུས་ཅིག་སྒོམ་གྱི་ཡོད་རེད། དེ་འདྲའི་བརྩོན་འགྲུས་ཤིག་སྒོམ་པའི་སྟེང་དུ་སྦྱོར་ལམ་ལ་འཇུག་པའི་དུས་ངེས་པ་སྟེ། ཨ་ནི་སྦྱོར་ལམ་ག་དུས་ཐོབ་ཀྱི་ཡོད་པའི་དུས་ངེས་སོང་བའི་ཨ་ནི་ལམ་དེ་ལ་ཚོགས་ལམ་འབྲིང་པོ་ཟེར་གྱི་རེད་ཟེར་བ་རེད། ཡང་ན་ངག་དོན་བསྡུས་བཤད་པ་ཡིན་ན། ཨ་ནི་ཚོགས་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། ཨ་ནི་སྦྱོར་ལམ་ག་དུས་ཐོབ་ཀྱི་ཡོད་པའི་ག་དུས་ཐོབ་ཀྱི་ཡོད་པའི་དུས་ཚོད་ངེས་སོང་བའི་ལམ་དེ་ལ་ཚོགས་ལམ་འབྲིང་པོ་ཟེར་གྱི་རེད་ཟེར་བ་རེད། ཨ་ནི་དེ་ནི་གཞན་ད་གསུམ་པ་རེད། ཚོགས་ལམ་ཆེན་པོ་ཟེར་ཏེ། ཚོགས་ལམ་ཆེན་པོ་ཟེར་དེ་རེད་བ། ཨ་ནི་ཚོགས་ལམ་ཆེན་པོ་ཟེར་དེ་མཚན་ཉིད་དེ་ཡང་འདི་ལ་རྫུ་འཕྲུལ་གྱི་རྐང་པ་བསྒོམས་པས་ཟེར་ཏེ། མཚམས་གཅིག་བཅད། ཚེ་འདི་ཉིད་ལ་སྦྱོར་ལམ་དྲོད་སྐྱེད་པར་ངེས་པ་མཚམས་གཅིག་བཅད། ཨ་ནི་རྫུ་འཕྲུལ་གྱི་རྐང་པ་བཞི་བསྒོམས་པས་ཏེ། རྫུ་འཕྲུལ་འདྲ་མི་འདྲ་སྟོན་ཡའི་ཆེད་དུ་ཏིང་ངེ་འཛིན་བཞི་སྒོམ་གྱི་ཡོད་རེད། ད་རེས་འདི་སྐབས་སུ་སྔས་མ་ང་ཚོ་བཤད་པ་དང་འདྲ་གི་མ་རེད། ད་རེས་འདི་རྫུ་འཕྲུལ་ཟེར་དེ་རྫུ་འཕྲུལ་རང་རེད། རྐང་པ་ཟེར་དེ་ཏིང་ངེ་འཛིན་རེད། ད་རྫུ་འཕྲུལ་འདྲ་མི་འདྲ་བསྟན་ཡའི་ཆེད་དུ་དེ་ནི་ཡོད་པ་མེད་པར་བཟོ་ཡ། མེད་པ་ཡོད་པར་བཟོ་ཡ་གི་གནམ་ལ་འཕུར་ཡ་འདྲ་བོ་ས་ལ་འཛུལ་ཡ་འདྲ་བོ་དེ་རྫུ་འཕྲུལ་འདྲ་མི་འདྲ་བསྟན་ཡ་གི་རྒྱུ་ཏིང་ངེ་འཛིན་བཞི་སྒོམ་གྱི་ཡོད་རེད། བྱས་ཙང་རྫུ་འཕྲུལ་གྱི་རྐང་པ་བཞི་བསྒོམ་པ། ཨ་ནི་རྫུ་འཕྲུལ་གྱི་རྐང་པ་བཞི་དེ་རྫུ་འཕྲུལ་འདྲ་མི་འདྲ་སྟོན་ཡ་གི་ཏིང་ངེ་འཛིན་བཞི་ བསྒོམས་པ་ཡིན་མཁན་བྱས། ཨ་ནི་དེའི་སྟེང་དུ་ཚེ་འདི་ཉིད་ལ་སྦྱོར་ལམ་དྲོད་སྐྱེད་པར་ངེས་པ་སྟེ། ཨ་ནི་ཚེ་འདི་རང་རང་ལ་སྦྱོར་ལམ་ཐོབ་པར། ཚེ་འདི་རང་རང་ལ་སྦྱོར་ལམ་ཐོབ་ཐག་ཆོད་ཡིན་པའི། དེ་ནས་ལམ་དེ་ལ་དེ་ནས་ཚོགས་ལམ་ཆེན་པོ་ཟེར་གྱི་རེད་ཟེར་གྱི་རེད། ཡང་ན་འདིའི་ངག་དོན་བསྡུས་བཤད་པ་ཡིན་ན། དེ་གོ་བདེ་པོ་བཟོས་བཤད་པ་ཡིན་ན་ཚོགས་ལམ་ཆེན་པོ་ཟེར་ག་འདྲ་ཅིག་རེད་ཟེར་ན། ཚོགས་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། ཨ་ནི་ཚེ་འདི་ལ་དེ་ནི་སྦྱོར་ལམ་ལམ་གཉིས་པ་སྦྱོར་ལམ་ཐོབ་ངེས་པའི་ལམ་དེ་ལ་ཨ་ནི་ཚོགས་ལམ་ཆེན་པོ་ཟེར་གྱི་རེད་ཟེར་བ་རེད། འོ་ད་དེ་བྱེད་དུས་ད་དང་པོ་ང་ཚོ་དེ་ལ་ཐར་པའི་ལམ་ཟེར་ན་ག་འདྲ་ཅིག་ལ་ཟེར། ཨ་ནི་དེ་ནས་ཚོགས་ལམ་ཟེར་ན་ག་འདྲ་ཅིག་ལ་ཟེར། ཚོགས་ལམ་ཆུང་ངུ་ཟེར་ན་ག་འདྲ་ཅིག་ཟེར། ཚོགས་ལམ་ཆེན་པོ་འབྲིང་ཟེར་ན་ཆེན་པོ་ཟེར་ན་ག་འདྲ་ཅིག་ཟེར་ཟེར་དུས་འདི་རེ་རེ་བཞིན་དུ་ངོ་འཕྲོད་ན་ཡག་པོ་ཡོད་རེད། ད་གོང་དུ་ཞུས་པ་ནང་བཞིན་ཨ་ནི་ཐར་པ་ལ་འགྲོ་ས་དེ་ཐར་པའི་ལམ་གྱི་མཚན་ཉིད། དེ་ནས་ཚོགས་ལམ་གྱི་མཚན་ཉིད་དེ་ཐར་པ་ལ་འགྲོ་ས་ཡིན་པ་གཞིར་བཞག་པའི་སྟེང་དུ་སྟོང་ཉིད་དང་པོར་སྒོམ་མཁན་གྱི་ལམ་དེ་ལ་ཚོགས་ལམ་ཟེར་གྱི་རེད། དེ་ལ་དབྱེ་ན་གསུམ་ཡོད་རེད་བ། དེ་ནི་ཚོགས་ལམ་ཆུང་ངུ། ཚོགས་ལམ་ཆུང་ངུ་ཟེར་ན། མཐོང་ལམ་ཚོགས་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། སྦྱོར་ལམ་ག་དུས་ཐོབ་ཀྱི་ཡོད་མེད་དུས་ཚོད་མ་ངེས་པའི་ལམ་དེ་ལ་ཟེར་གྱི་རེད། ཚོགས་ལམ་འབྲིང་པོ་ཟེར་ན། ཚོགས་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། སྦྱོར་ལམ། ལམ་གཉིས་པ་སྦྱོར་ལམ་དེ་ག་དུས་ཐོབ་ཀྱི་ཡོད་པའི་དུས་ངེས་སོང་བ་རེད། དེ་ནས། འདི་དུས་དེ་སྐྱེ་བ་ཕྱི་མའི་སྐད་ཆ་བཤད་དགོས་རེད་ད། ད་ལྟ་དེ་ཚེ་འདིའི་སྐད་ཆ་བཤད་ས་ཡོད་མ་རེད། ཚོགས་ལམ་འབྲིང་ཉམས་ལེན་བྱེད་མཁན་དེ། དེ་ནས་ད་ལྟ་དེ་ནས་ཚོགས་ལམ་ཡིན་པ་གཞིར་བཞག་པའི་སྟེང་དུ་སྐྱེ་བ་ཕྱི་མ་ཕྱི་མ་གང་རུང་ཅིག་ལ་སྦྱོར་ལམ་ཨ་ནི་ཐོབ་པར་ཐོབ་པའི་གི་དུས་ཚོད་ངེས་སོང་བའི་ལམ་དེ་ལ་ཚོགས་ལམ་འབྲིང་པོ་རེད། ཚོགས་ལམ་ཆེན་པོ་ཟེར་ན། ད་ལྟ་ཚོགས་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། ཨ་ནི་ཚོགས་ལམ་བསྒོམས་པའི་མི་ཚེ་ད་ག་རང་ལ་སྦྱོར་ལམ་ཐོབ་པར་ངེས་པའི་ལམ་དེ་ལ་དེ་ནི་ཚོགས་ལམ་ཆེན་པོ་ཟེར་གྱི་རེད་ཟེར་བ་རེད། ད་འདི་ས་བཅད་དེ་ན་ནི་མཚན་ཉིད་དང་ཟེར་དེ་དང་དབྱེ་བ་དང་དུ་ཕྱིན་པ་རེད། ད་གསུམ་པ། ཨ་ནི་དེའི་རང་བཞིན་ངེས་པར་བྱ་བ། ད་དེའི་རང་བཞིན་ངེས་པར་བྱ་བ་ཟེར་དུས། ཨ་ནི་ཚོགས་ལམ་གྱི་སྐོར་རྒྱས་པར་བཤད་པ་ལ་ཟེར་དགོས་རེད། དེའི་རང་བཞིན་ངེས་པར་བྱ་བ་སྟེ། ཨ་ནི་ཚོགས་ལམ་གྱི་སྐོར་རྒྱས་པར་བཤད་པ་ལ། དེ་ནས་རྩ་བའི་ས་བཅད་གསུམ་ཡོད་རེད་ཟེར་དགོས་རེད། དེ་ནས་གང་ཟག་གང་ལ་སྐྱེ། ས་གང་ལ་སྐྱེ། ཡུལ་གང་ལ་དམིགས་ཟེར་ནས་ས་བཅད་གསུམ་བཤད་པ་རེད། འདི་ཚོགས་ལམ་དེ་ལུས་རྟེན་ག་འདྲ་ཅིག་ལ་སྐྱེ་གི་རེད་ཟེར་བའི་དོན་དག་རེད། ས་བཅད་དང་པོ་ཡུལ་གང་ལ་ལུས་གང་ལ་སྐྱེ་ཟེར་ན། མི་གི་ཚོགས་ལམ་ཐོབ་གི་རེད་པས། ལྷ་གི་ཚོགས་ལམ་ཐོབ་གི་རེད་པས་ཟེར་ཏེ་དེ་འདྲའི་གི་སྐད་ཆ་བཤད་དགོས་རེད། ད་དེ་འདིར་གང་ཟག་གང་ལ་སྐྱེ་ཟེར་ཏེ། ས་གང་ལ་སྐྱེ་ཟེར་དུས་གོ་ལ་རྨང་གཞི་འདྲ་བོ་དེ་ཚོགས་ལམ་གྱི་ཡོན་ཏན་དེ་ཚོ་ཨ་ནི་སེམས་ཀྱི་ཡོན་ཏན་རེད། དེ་རྨང་གཞི་སེམས་གང་གི་སྟེང་དུ་སྐྱེ་གི་རེད་ཟེར་བ་རེད། ས་གང་ལ་སྐྱེ། ཡུལ་གང་ལ་དམིགས་ཟེར་ན། ཚོགས་ལམ་གྱི་ཡོན་ཏན་དེ་ཚོ་ཚུལ་ཁྲིམས་ཡིན་ནའི་རེད། སྒོམ་ཡིན་ནའི་རེད། དམིགས་ཡུལ་ཡུལ་ག་འདྲ་ཅིག་ལ་དམིགས་ཀྱི་ཡོད་རེད་ཟེར་ན་གསུམ་བཤད་པ་རེད། བྱས་ཙང་གཉིས་པ་དེའི་རང་བཞིན་ངེས་པར་བྱ་བ། ད་ལྟ་གཉིས་པ་དེའི་རང་བཞིན་ངེས་པར་བྱ་བ་སྟེ། ཨ་ནི་ཚོགས་ལམ་གྱི་སྐོར་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། གང་ཟག་གང་ལ་སྐྱེ། ས་གང་ལ་སྐྱེ། ཡུལ་གང་ལ་དམིགས་པ་དང་གསུམ་ལས། དང་པོ་གང་ཟག་གང་ལ་སྐྱེ་ན་ཟེར། ད་གང་ཟག་གང་ལ་སྐྱེ་ན་ཟེར་དེ། ཚོགས་ལམ་དེ་གང་ཟག་མི་ལྟ་བུའམ་ཁྱི་ལྟ་བུ་ག་འདྲ་ཞིག་ལ་སྐྱེ་གི་ཡོད་རེད། སྐྱེ་གི་ཡོད་པའི་སྐོར་བཤད་པ་རེད། སྐོར་བཤད་ན་ཟེར། གང་ཟག་དང་པོ་གང་ཟག་གང་ལ་སྐྱེ་ན་ཟེར་དུས། ཨ་ནི་ཚོགས་ལམ་དེ་གང་ཟག་མི་ལྟ་བུའམ་ཁྱི་ལྟ་བུའམ་ཡི་དྭགས་ལྟ་བུའམ་དུད་འགྲོ་ལྟ་བུ་གང་ཟག་ག་འདྲ་ཞིག་ལ་སྐྱེ་གི་ཡོད་མེད་དེའི་སྐོར་བཤད་ན་ཟེར་བ་རེད། དེ་འདི་རེད། དེས་ན་མངོན་པ་ལ་སོགས་པ་ཐུན་མོང་བ་རྣམས་ནི་ཟེར་ནས་མངོན་པ་ལ་སོགས་པ་ཐེག་པ་ཐུན་མོང་བ་ནི་ཟེར་བའི་མཚམས་གཅིག་བཅད་པ་རེད། དེ་ནས་གླིང་གསུམ་གྱི་སྐྱེས་པ་དང་བུད་མེད་ཁོ་ན་ལ་ཚོགས་ལམ་སྐྱེ་ཡི་མཚམས་གཅིག་བཅད། འགྲོ་བ་གཞན་དང་ཟ་མ་དང་མ་ནིང་ལ་མི་སྐྱེ་བར་བཞེད་དོ་ཟེར་མཚམས་གཅིག་གཅིག་བར། ཨ་ནི་མངོན་པ་ལ་སོགས་པ་ཐེག་པ་ཐུན་མོང་བ་སྟེ། ཐེག་ཆེན་དང་ཐེག་དམན་གཉིས་ལ་ཡོངས་གྲགས་ཀྱི་སྐད་ཆ་དེ་གཞིར་བཞག་པ་ཡིན་ན་ཟེར་བ་རེད། མངོན་པ་ལ་སོགས་ཐེག་པ་ཐུན་མོང་བ་སྟེ། ནམ་རྒྱུན་ནས་ཐེག་ཆེན་དང་ཐེག་དམན་གཉིས་ཀ་ལ་ཡོངས་གྲགས་ཡིན་པའི་སྐད་ཆ་དེ་གཞིར་བཞག་ནས་བཤད་པ་ཡིན་ན་ཟེར་བ་རེད། དེ་ནས་གླིང་གསུམ་གྱི་སྐྱེས་པ་དང་བུད་མེད་དེ། དེ་ནས་ཚོགས་ལམ་ད། ཚོགས་ལམ་ཡོད་མཁན་དེ་ཡང་ན་དེ་ནས་འཛམ་བུ་གླིང་པའི་སྐྱེས་པ་བུད་མེད། ཡང་ན་ཤར་ལུས་འཕགས་པོ་གི་གླིང་གི་མི་ཕོ་མོ་གང་རུང་ཡིན་མཁན། ཡང་ན་ནུབ་བ་ལང་སྤྱོད་ཀྱི་དེ་ནི་མི་ཕོ་མོ་གང་རུང་ཡིན་མཁན་ཁོ་ན་ལ་ཨ་ནི་ཚོགས་ལམ་སྐྱེ་གི་རེད་མ་གཏོགས་ཟེར་བ་རེད། ཚོགས་ལམ་སྐྱེ་ཡོད་ཙང་ཚོགས་ལམ་སྐྱེ་གི་རེད་ཟེར་བ་རེད། བྱང་སྒྲ་མི་སྙན་དེ་དཔེ་བཞག་པ་རེད། ད་མི་ཡོད་ས་གི་གླིང་བཞི་ཡོད་རེད་བ། དེ་ནས་གླིང་བཞི་ཡོད་རེད། ད་ལྷོ་འཛམ་བུ་གླིང་དེ་ལ་མི་བསྡད་སའི་ལུང་པ་རེད། ཨ་ནི་ནུབ་བ་ལང་སྤྱོད་དེ་ཡང་མི་བསྡད་སའི་ལུང་པ་རེད། དེ་ནས་ཤར་ལུས་འཕགས་པོ་དེ་ཡང་མི་བསྡད་ལུང་དེ་འདྲའི་མི་བསྡད་སའི་གླིང་བཞི་ནང་ནས་གླིང་གསུམ་ན་ཡོད་པའི་སྐྱེས་པ་ཟེར་ན་བུ། བུད་མེད་ཟེར་ན་བུ་མོ། ཨ་ནི་བུ་བུ་མོ་ཁོ་ན་རྐྱང་པ་ལ་ཚོགས་ལམ་སྐྱེ་གི་རེད་ཟེར་བ་རེད། ད་དེ་སྐྱེ་གི་རེད་མ་གཏོགས་བྱང་སྒྲ་མི་སྙན་ན་མི་ཡོད་ན་ཡང་རེད། བུ་ཡོད་ནའི་རེད། བུ་མོ་ཡོད་ནའི་རེད། བྱང་སྒྲ་མི་སྙན་གྱི་ན་བསྡད་མཁན་དེ་ཚོ་མི་རེད། ཡིན་དེ་ལ་བུ་བུ་གཉིས་ཀ་ཡོད་དེ་དེ་ཚོ་ལ་སྐྱེ་གི་མ་རེད་ཟེར་བ་རེད། ད་དེ་ཚོ་ཚོགས་ལམ་དེ་གང་ཟག་མི་ལྟ་བུ་གི་ཉམས་ལེན་བྱས་ན། དེ་ནས་ཚོགས་ལམ་སྐྱེ་ཐུབ་ཀྱི་རེད། བྱང་སྒྲ་མི་སྙན་གྱི་མི་གིས་ཚོགས་ལམ་ཐོབ་ཐབས་བྱས་པ་ནས་ཚོགས་ལམ་ཐོབ་ཀྱི་མ་རེད་ཟེར་བ་འདི་དེ་གང་ཟག་ལ་རེད་བ། ཨ་ནི་གང་ཟག་སུ་ལ་སྐྱེ་གི་རེད་ཟེར་ན། དེ་ནས་གླིང་གསུམ་གྱི་སྐྱེས་པ་དང་བུད་མེད་ཁོ་ན་ལ་ཚོགས་ལམ་སྐྱེ་ཡི་ཟེར་ན། ད་ལྟ་འདི་བྱང་སྒྲ་མི་སྙན་ཕུད་པའི་མི་བསྡད་སའི་ལུང་པ་གསུམ་ཡོད། གླིང་གསུམ་ཡོད་རེད། ཤར་ལྷོ་ནུབ་ཡོད་རེད་བ། དེ་ནང་དུ་ཡོད་པའི་སྐྱེས་པ་དེ་བུ་དང་བུད་མེད་དེ་བུ་མོ་ཁོ་ན་ལ་ཐེག་པ་ཆེན་པོའི་ཚོགས་ལམ་དེ་སྐྱེ་གི་རེད་ཟེར་བ་རེད། སྐྱེ་གི་རེད་མ་གཏོགས་འགྲོ་བ་གཞན་དུད་འགྲོ་ཡི་དྭགས་དེ་ནས་ལྷ་ལ་སོགས་པ་ལ་དེ་ནས་ཚོགས་ལམ་ཐོབ་ཡས་ཀྱི་ཐབས་ཤེས་བྱས་ན་ཡང་ཚོགས་ལམ་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། ད་འོ་ན་གླིང་གསུམ་གྱི་མི་ཡིན་ན་དེ་ནས་ཚོགས་ལམ་སྐྱེ་བའི་ཁྱབ་པ་རེད་པས་ཟེར། ཁྱབ་པ་ཡོད་མ་རེད། མིའི་ནང་ན་ཟ་མ་ཡོད་རེད། མིའི་ནང་ན་མ་ནིང་ཡོད་རེད། མིའི་ནང་གི་ཟ་མ་དང་མ་ནིང་དེ་ཚོ་བུ་ཡང་མ་རེད། བུ་མོ་ཡང་མ་རེད་ཟེར་བ་རེད། དེ་ན་ནི་ཟ་མ་ཟེར་ན་དང་པོ་ནས་དབང་པོ་མེད་མཁན་ཅིག་དང་པོ་ནས་དབང་པོ་རྩ་ནས་མེད་མཁན་ཅིག་རེད། ད་ཕོ་དང་མོ་གི་དབང་པོ་རྩ་ནས་མེད་དེ་མཁན་ཅིག་མ་ནིང་ཟེར་ན་དེ་ནས་ཕོ་དབང་པོ་ཡོད་ན་ཡང་བེད་སྤྱོད་མེད་དེ་མཁན་ཅིག་དེ་འདྲའི་གི་ཟ་མ་དང་མ་ནིང་དུ་མི་ཡིན་ན་ཡང་ཚོགས་ལམ་ཡོང་ཡ་གི་ཐབས་ཤེས་ག་ཚོད་བྱས་ན་ཡང་ཁོ་ཚོའི་སེམས་ལ་མི་སྐྱེ་བར་བཞེད་དོ། ཚོགས་ལམ་གྱི་ཡོན་ཏན་ཚོགས་ལམ་སྐྱེ་ཐུབ་ཀྱི་མ་རེད་ཞེས་པ་རེད་ཟེར་བ་རེད། ད་ཚོགས་ལམ་དེ་སུ་སུ་ལ་ཡོད་རེད་ཟེར་བ། ཚོགས་ལམ་དེ་ད་དེ་གང་ལ་གང་ཟག་གང་ལ་སྐྱེ་ཟེར། གང་ཟག་ཟེར་དེ་ད་ནི་དེ་རེད་བ། གང་ཟག་དེ་གང་ཟག་ད་དྲི་བ་བཏང་དུས་ཚོགས་ལམ་དེ་གང་ཟག་ལྷ་ལ་སྐྱེ་གི་རེད་དང་ཀླུ་ལ་སྐྱེ་གི་རེད་དང་དུད་འགྲོ་ལ་སྐྱེ་གི་རེད། མི་ཚང་མ་ལ་སྐྱེ་གི་རེད་ཟེར་དེ་འདྲ་དྲིས་བྱུང་ན་དེ་འདྲས་མ་རེད་ཟེར་བ་རེད། དེ་ཚོགས་ལམ་དེ་སྐྱེ་ས་གང་ཟག་ཡིན་ན་དེ་ནི་མི་ཡིན་པས་ཁྱབ་པ་རེད་ཟེར། མི་ལ་ཡང་དེ་ནི་གླིང་བཞི་ལ་ཡོད་པའི་མི་ཡོད་རེད། གླིང་བཞི་ལ་ཡོད་པའི་མི་ཡོད་པའི་ནང་ནས་དེ་ནི་གླིང་གསུམ་གྱི་ཕོ་མོ་གང་རུང་ཡིན་པས་ཁྱབ་པ་རེད་ཟེར་བ་རེད། གླིང་གསུམ་ན་ད་ལྟ་འཛམ་བུ་གླིང་འདི་ན་ན་ཟ་མ་དང་མ་ནིང་ཡོད་རེད། ཟ་མ་མ་ནིང་ལ་ཡང་ཚོགས་ལམ་ཡོང་གི་མ་རེད་ཟེར་བ་རེད། དེ་ནི་འགྲོ་བ་གཞན་ད། འགྲོ་བ་གཞན་དེ་ནི་དུད་འགྲོ་ཡི་དྭགས་ལྷ་དེ་ཚོ་ལ་ཡང་ཡོང་གི་མ་རེད་ཟེར་བ་རེད། འདི་ཡོངས་གྲགས་ཀྱི་སྐད་ཆ་རེད། ད་ཐེག་ཆེན་ཐུན་མོང་མ་ཡིན་པའི་དབང་དུ་བྱས་པ་ཡིན་ན་དེ་ནི་འགྲོ་བ་གཞན་དག་དཔེར་ན་འགྲོ་བ་གཞན་དག་དཔེར་ན་དུད་འགྲོ་དང་ཡི་དྭགས་ལྷ་ལ་སོགས་པ་ཚང་མ་ལ་ཨ་ནི་མཐོང་ལམ་སྐྱེ་ཆོག་གི་རེད་ཟེར་བ་རེད། དེ་གང་ཟག་དབང་དུ་བྱས་པ་རེད། ད་དེ་ནི་གཉིས་པ། ས་གང་ལ་བརྟེན་ན། ས་གང་ལ་ཟེར་ན་རྨང་གཞི་དེ་རེད། རྨང་གཞི་འདྲ་བོ་དེ་རྨང་གཞི་འདྲ་བོ་ཟེར་དགོས་རེད། དཔེར་ན་ང་ཚོ་དེ་རེད་བ། ཚོགས་ལམ་གྱི་ཡོན་ཏན་སྐྱེ་ས་སེམས་དེ་ལ་ཟེར་དགོས་རེད། ས་གང་ཟེར་ན། ད་འདིའི་སྐབས་ལ་ས་དེ་ལ་ནམ་རྒྱུན་ང་ཚོ་འདོད་ཁམས་ཀྱི་ས། འདོད་ཁམས་གཟུགས་ཁམས་གཟུགས་མེད་གསུམ་ཡོང་གི་རེད་བ། འདོད་ཁམས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། ཨ་ནི་འདོད་ཡོན་ལྔ་ལ་ཞེན་ཆགས་ཡོད་མཁན་གྱི་ཨ་ནི་སེམས་ཅན་བསྡད་ས་དེ་ལ་འདོད་ཁམས་ཟེར་གི་རེད། གཟུགས་ཁམས་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། འདོད་ཡོན་ལྔ་ལ་ཞེན་ཆགས་མེད་པ་ཡིན་ན་ཡང་། སྤྱིར་བཏང་ནས་གཟུགས་ཚང་མ་ལ་ཞེན་ཆགས་སྤངས་མ་ཚར་བའི་སེམས་ཅན་བསྡད་ས་དེ་ལ་ཨ་ནི་གཟུགས་ཁམས་ཟེར་གི་རེད། ད་གཟུགས་མེད་ཟེར་ན་གཟུགས་ཆ་ཚང་ལ་ཞེན་ཆགས་སྤངས་ན་ཡང་། དེ་ནས་ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས། སེམས་བཞི་ལ་ཞེན་ཆགས་མ་སྤངས་པའི་སེམས་ཅན་བསྡད་ས་དེ་ཚོ་ལ་གཟུགས་མེད་ཁམས་ཟེར་གི་རེད། ད་དེ་འདྲའི་གཟུགས་མེད་ཁམས་ཟེར་གི་རེད་བ། ད་ལྟ་འདིའི་སྐབས་ལ་ས་གང་ལ་བརྟེན་ཟེར་ན། རྨང་གཞི་སེམས་གང་གི་སྟེང་དུ་སྐྱེ་གི་རེད་ཟེར་བ་རེད། ད་ཚོགས་ལམ་དེ་སེམས་ཀྱི་ཡོན་ཏན་ཅིག་རེད། དེ་འདྲའི་སེམས་ཀྱི་ཡོན་ཏན་དེ་སྐྱེ་ས་སེམས་གང་གི་སྟེང་དུ་སྐྱེ་གི་ཡོད་རེད་ཟེར་བ་རེད། ད་ཡིན་གཅིག་མིན་གཅིག་གི་ཚོགས་ལམ་གྱི་ཡོན་ཏན་དེ་ཚོ་རྨང་གཞི་ཏིང་ངེ་འཛིན་གྱི་རྨང་གཞི་ཏིང་ངེ་འཛིན་ཡོད་པ་ཅིག་གི་སྟེང་དུ་སྐྱེ་བའི་ཁྱབ་པ་རེད་པས་ཟེར་དྲིས་པ་རེད། ད་མང་ཆེ་རྨང་གཞི་དེ་ཏིང་ངེ་འཛིན་དགོས་ཀྱི་རེད། དེ་ག་རེ་ཟེར་ན། དཔེར་ན་བདག་མེད་ལྟ་བུ། སྟོང་ཉིད་ལྟ་བུ་སྒོམ་ན་ཡང་། སྒོམ་ས་དེ། སྒོམ་སའི་སེམས་དེ་སེམས་བརྟན་པོ་གསལ་པོ་ཅིག་དགོས་ཀྱི་ཡོད་རེད། ཅེས་སྒོམ་དེའི་གཞི་བཞག་ནས་སྟེང་དུ་ཨ་ནི་སྒོམ་དེ་རྒྱག་གི་ཡོད་རེད་བ། དེ་རེད། ད་ཡིན་དུས་ད་ལྟ་སྐད་ཆ་དྲིས་དུས་ས་གང་ལ་བརྟེན། ཚོགས་ལམ་གྱི་ཡོན་ཏན་དེ་ཚོ་སྐྱེ་ས་སེམས་དེ། དེ་ནས་འདོད་པའི་སེམས་ཐོག་ལ་སྐྱེ་ཆོག་གི་རེད་པས། ཡང་ན་ཡིན་གཅིག་མིན་གཅིག་དེ་ནས་བསམ་གཏན་གྱི་སེམས་སམ་གཟུགས་མེད་ཀྱི་སེམས་གང་རུང་ཅིག་དགོས་ཀྱི་རེད་པས། སྐད་ཆ་དྲིས་པ་རེད། ད་དེ་ཡིན་དུས་དེ་རེད། གཉིས་པ་ས་གང་ལ་བརྟེན་ན་བསམ་འདི་གོ་བདེ་པོ་རེད། ཚོགས་ལམ་གྱི་ཡོན་ཏན་དེ་སེམས་ཀྱི་ཡོན་ཏན་རེད། དེ་འདྲའི་སེམས་ཀྱི་ཡོན་ཏན་དེ་སྐྱེ་ས་སེམས་གཅིག་གི་སྟེང་དུ་སྐྱེ་དགོས་ཀྱི་རེད་བ། སྐྱེ་ས་སེམས་དེ་དེ་ནི་འདོད་ཁམས་ཀྱི་སེམས་སྟེང་དུ་སྐྱེ་བ་དེ་འདྲ་ཡོད་རེད་པས། དེ་ནི་ཡང་ན་བསམ་གཏན་གྱི་སེམས་སྟེང་དུ་ངེས་པར་དུ་སྐྱེ་དགོས་ཀྱི་རེད་པས། དེ་འདྲའི་སྐད་ཆ་དྲིས་དགོས་རེད། བྱས་ཙང་གཉིས་པ་ས་གང་ལ་བརྟེན་ནས་ས་གང་ལ་བརྟེན། གཉིས་པ་ས་གང་ལ་བརྟེན་ཟེར་ན་དེ་རེད་བ། ག་སོ་རེད། དེ་ནས་ས་གང་ལ་བརྟེན་ཟེར་ན། སེམས་གང་གི་སྟེང་དུ་ཚོགས་ལམ་གྱི་ཡོན་ཏན་འབྱུང་གི་ཡོད་མེད་སྐོར་བཤད་ན་ཟེར། གཉིས་པ་ས་གང་ལ་བརྟེན་ན་ཟེར་དུས་གཉིས་པ་ས་གང་ལ་བརྟེན་ན་སྟེ། དེ་ནས་སེམས་གང་གི་སྟེང་དུ་ཚོགས་ལམ་གྱི་ཡོན་ཏན་དེ་ཚོ་འབྱུང་གི་ཡོད་མེད་སྐོར་བཤད་ན་ཟེར་བ་རེད། ད་དེ་ནས་དེ་རེད། དེ་ནས་འདི་བར་དྲི་བ་འབྱུང་སྲིད་པ་རེད་བ། དྲི་བ་འབྱུང་སྲིད་པ་རེད། ཨ་ནི་ཚོགས་ལམ་གྱི་ཡོན་ཏན་ཐོབ་པར་བྱ་བ་ལ་རྨང་གཞི་སེམས་དེ་ཡིན་གཅིག་མིན་གཅིག་གི་ཞི་གནས་ཀྱི་སེམས་འདྲ་བོ་ཅིག་ཏིང་ངེ་འཛིན་གྱི་སེམས་འདྲ་བོ་ཅིག་དགོས་ཀྱི་རེད་པས་ཟེར་ན། དེ་དགོས་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་པ་མེད་པ་ག་རེ་ཟེར། དང་པོ་དེར་ཚུལ་ཁྲིམས་ཤེས་པ་རེད། ག་རེ་ཟེར་ན། སོ་སོའི་སྐྱེ་བོའི་ཚུལ་ཁྲིམས་ཟེར་ན། སོ་སོའི་སྐྱེ་བོའི་ཚུལ་ཁྲིམས་ཟེར་ན། ཚོགས་ལམ་ཉམས་ལེན་བྱེད་མཁན་གྱི་མི་དེ་ཚོའི་སེམས་ལ་ཚུལ་ཁྲིམས་ཀྱི་ཡོན་ཏན་ཡོད་རེད་ཟེར་བ་རེད། ཚུལ་ཁྲིམས་ཀྱི་ཡོན་ཏན་དེ་ཡིན་གཅིག་མིན་གཅིག་སྐྱེ་ས་སེམས་དེ་ཨ་ནི་ཞི་གནས་ལྟ་བུ་ཏིང་ངེ་འཛིན་ལྟ་བུ་ཅིག་སྟེང་དུ་དགོས་ཀྱི་ཡོད་མ་རེད། ད་ལྟ་ང་རང་ཚོ་བསྡད་ས་འདོད་ཁམས་རེད། འདོད་ཁམས་ཀྱི་སེམས་དེའི་སྟེང་དུ་ཨ་ནི་ཚུལ་ཁྲིམས་ཀྱི་ཡོན་ཏན་སྐྱེ་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནས་སོ་སོའི་སྐྱེ་བོའི་ཚུལ་ཁྲིམས་ཟེར་ན། ཚོགས་ལམ་ཉམས་ལེན་བྱེད་ཀྱི་སོ་སོའི་སྐྱེ་བོ་དེ་གི་ཚུལ་ཁྲིམས་དེ། ད་ལྟ་ང་རང་ཚོ་སེམས་ལྟ་བུ་གཅིག་གི་སྟེང་དུ་སྐྱེས་སོང་བ་ཡིན་དུས་འདོད་པའི་ས་ལ་བརྟེན་འདུག་ཟེར། ཨ་ནི་མིང་འདོད་པའི་ས་ལ་བརྟེན་ཟེར་བཏགས་བཞག་པ་རེད་ཟེར་བ་རེད། ད་འདི་རེད་བ། དང་པོ་དེ་རུ་གཉིས་པ་ས་གང་ལ་བརྟེན་ན་ཟེར་བྱས། དེ་ནས་དེའི་རྗེས་རུ་དྲི་བ་ཅིག་བཏང་། གཉིས་པ་ས་གང་ལ་བརྟེན་ན་ཟེར་ན། གཉིས་པ་ས་གང་ལ་བརྟེན་ན་སྟེ་སེམས་གང་གི་སྟེང་དུ་ཚོགས་ལམ་གྱི་ཡོན་ཏན་དེ་ཚོ་སྐྱེ་གི་ཡོད་མེད་སྐོར་བཤད་ན་ཟེར་བ་རེད། ཨ་ནི་དྲི་བ་ཅིག་བཏང་བ་རེད། དྲི་བ་བཏང་དུས། ཚོགས་ལམ་གྱི་ཡོན་ཏན་དེ་ཚོ་སེམས་ཀྱི་ཡོན་ཏན་ཅིག་རེད། དེ་འདྲའི་སེམས་ཀྱི་ཡོན་ཏན་ཚོགས་ལམ་གྱི་ཡོན་ཏན་དེ་ཚོ་སྐྱེ་ས། དེ་རྨང་གཞི་དེ་ཡིན་གཅིག་མིན་གཅིག་གི་ཞི་གནས་ལྟ་བུ་ཏིང་ངེ་འཛིན་ལྟ་བུ་གཅིག་གི་སྟེང་དུ་སྐྱེ་དགོས་ཀྱི་རེད་པས། སྐྱེ་དགོས་ཀྱི་རེད་པས་ཟེར་དྲིས་ན། དེ་འདྲ་རང་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཨ་ནི་ཚོགས་ལམ་གྱི་ཡོན་ཏན་ཁ་ཤས་ཏིང་ངེ་འཛིན་གྱི་སྟེང་དུ་སྐྱེ་དགོས་ཀྱི་ཡོད་རེད། ཨ་ནི་ཁ་ཤས་དེ་ནས་ཡིན་གཅིག་མིན་གཅིག་ཏིང་ངེ་འཛིན་སེམས་དགོས་ཀྱི་མ་རེད། ང་རང་ཚོ་སེམས་དཀྱུས་མ་སྟེང་དུ་སྐྱེ་ཆོག་གི་རེད་ཟེར་བ་རེད། སྐྱེ་ཆོག་དེ་ན་དཔེ་ཅིག་བཤད་ན་སོ་སོའི་སྐྱེ་བོའི་ཚུལ་ཁྲིམས་རེད། སོ་སོའི་སྐྱེ་བོའི་ཚུལ་ཁྲིམས་ཟེར་ན། ཚོགས་ལམ་ཉམས་ལེན་བྱེད་མཁན་གྱི་ མི་གཅིག་གི་སེམས་ཐོག་ལ་ཡོད་པའི་ཚུལ་ཁྲིམས་དེ་ཟེར་བ་རེད། ཨ་ནི་སྐྱེ་ས་ཞི་གནས་ལྟ་བུ་ཏིང་ངེ་འཛིན་ལྟ་བུ་གཅིག་ཏུ་སྐྱེས་པ་ཅིག་དང་མ་རེད། ད་ལྟ་ང་རང་ཚོ་བསྡད་ས་འདོད་ཁམས་ལ་ཡོད་རེད། འདོད་ཁམས་ལ་ཡོད་པའི་སེམས་ད་ག་རང་གི་སྟེང་དུ་ཨ་ནི་ཚུལ་ཁྲིམས་ཀྱི་ཡོན་ཏན་དེ་སྐྱེས་སོང་བ་ཡིན་དུས་ཨ་ནི་མིང་འདོད་པའི་ས་ལ་བརྟེན་འདུག་ཟེར་མིང་བཏགས་བཞག་པ་རེད་ཟེར་བ་རེད། ཡང་ཚོགས་ལམ་གྱི་ཡོན་ཏན་ཁ་ཤས་རྨང་གཞི་དེ་ཏིང་འཛིན་དགོས་རེད་ཟེར། དུས་དུས་སུ་རྣལ་འབྱོར་སྒོམ་པ་ལ་བརྩོན་པ་ནི་སྟེ། མཚམས་མཚམས་ལ་སྟོང་ཉིད་སྒོམ་པ་ལྟ་བུ། སྙིང་རྗེ་སྒོམ་པ་ལྟ་བུ། དེ་འདྲའི་སྐབས་སུ་ཨ་ནི་རྨང་གཞི་དེ་ཏིང་ངེ་འཛིན་དགོས་ཀྱི་རེད་ཟེར་བ་རེད། རྨང་གཞི་ཏིང་ངེ་འཛིན་དགོས་ཀྱི་རེད་ཟེར་བ་རེད། ད་ཏིང་ངེ་འཛིན་ག་རེ་རེད་ཟེར་ན། བསམ་གཏན་ས་དྲུག་ཟེར། ད་འདི་བསམ་གཏན་སྐོར་དུ་འོག་ལ་ཡོང་གི་འདུག་དེ་བཞག་ན་འགྲིག་རེད། བསམ་གཏན་ས་དྲུག་ཟེར་ན། ཨ་ནི་རྨང་གཞི་སེམས་གསལ་པོ་བརྟན་པོ་ཅིག་དགོས་ཀྱི་ཡོད་རེད། འདི་ང་ཚོ་འདི་ནམ་རྒྱུན་ནས་སྒོམ་རྒྱབ་དུས་སྐབས་ལ་བདག་མེད་ལྟ་བུ་སྒོམ་གྱི་ཡོད་ན་རེད། ཨ་ནི་སྙིང་རྗེ་ལྟ་བུ་སྒོམ་གྱི་ཡོད་ན་རེད། སྒོམ་ས་རྨང་གཞི་དེ་སེམས་བརྟན་པོ་ཅིག་དང་སེམས་གསལ་པོ་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་གང་ལ་དེ་ནི་ད་ལྟ་མཚམས་མཚམས་ལ་དུས་དུས་སུ་རྣལ་འབྱོར་ལ་བརྩོན་པ་སྟེ་ཟེར། དེ་ནི་ག་རེ་ཟེར་ན་ཚོགས་ལམ་ལ་བསྡད་མཁན་དེ་སྒོམ་རྒྱབ་རྒྱབ་བསྡད་ཀྱི་ཡོད་མ་རེད། གཙོ་བོ་དེ་ཐོས་བསམ་བྱེད་ཀྱི་ཡོད་རེད་དེ། མཚམས་མཚམས་ལ་སྒོམ་རྒྱག་གི་ཡོད་རེད། དེའི་རྒྱུ་མཚན་རེད། དུས་དུས་སུ་རྣལ་འབྱོར་ལ་བརྩོན་པ། ད་ལས་ཀ་འདྲ་བོ་དེ་ཚོགས་ལམ་ལ་ཉམས་ལེན་བྱེད་མཁན་ཚོ་མང་ཆེ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཡིན་ན་ཡང་སྒོམ་ཡང་རྒྱག་གི་ཡོད་རེད། བྱས་ཙང་དུས་དུས་སུ་རྣལ་འབྱོར་ལ་བརྩོན། མཚམས་མཚམས་ལ་སྒོམ་རྒྱབ་པའི་སྐབས་སུ་ཨ་ནི་བདག་མེད་སྟོང་ཉིད་སྒོམ་པ་ལྟ་བུ། སྙིང་རྗེ་ལྟ་བུ་སྒོམ་གྱི་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་རྨང་གཞི་དེ་ག་འདྲ་དགོས་རེད་ཟེར་ན། སོ་སོ་ལ་བསམ་གཏན་གྱི་སེམས་ཐོབ་ཡོད་པ་ཡིན་ན། བསམ་གཏན་གྱི་སེམས་ཡོད་པ་ཡིན་ན། ཨ་ནི་རྨང་གཞི་བསམ་གཏན་ས་དྲུག་གང་རུང་ལ་བྱས་ན་འགྲིག་གི་རེད་ཟེར་བ་རེད། བསམ་གཏན་ས་དྲུག་གང་རུང་ཟེར་ཏེ། བསམ་གཏན་དང་པོའི་ཉེར་བསྡོགས་སྔོན་འགྲོའི་སེམས་དང་གཅིག་བསམ་གཏན་དང་པོ་ལ་དངོས་གཞི་གཉིས་ཡོད་རེད། གསུམ་བྱས། དེ་ནི་བསམ་གཏན་གསུམ་པ། བསམ་གཏན་གཉིས་པ། གསུམ་པ། བཞི་པ་བྱས། འདི་དྲུག་ལ་བསམ་གཏན་ས་དྲུག་ཟེར་དགོས་རེད། ཨ་ནི་དེ་འདྲའི་གི་ཏིང་ངེ་འཛིན་གང་རུང་གཅིག་ལ་རྨང་གཞི་བཞག་ནས་ཨ་ནི་སྒོམ་ན་འགྲིག་གི་རེད་ཟེར་བ་རེད། ད་དེ་ནི་གཅིག་རེད། དེ་ནི་འདོད་པའི་ཁམས་ཀྱི། དེ་ནི་འདོད་པའི་ཁམས་ཀྱི་བསམ་པ། རྩེ་གཅིག་པ་ཟེར་ན་འདོད་སེམས་རྩེ་གཅིག་པ་ཟེར་དེ་རེད། འདོད་པའི་ཁམས་ཀྱི་བསམ་པ་རྩེ་གཅིག་པ་ཟེར་ན་ནམ་རྒྱུན་ང་ཚོ་ཆོས་གོས་ལ་འདོད་སེམས་རྩེ་གཅིག་པ་ཟེར་དེ་རེད། ད་ཡང་མཚམས་ལ་དུས་དུས་སུ་རྣལ་འབྱོར་ལ་བརྩོན་པ། མཚམས་མཚམས་ལ་སོ་སོའི་ཨ་ནི་བདག་མེད་ལྟ་བུ་སྒོམ་པ། སྙིང་རྗེ་ལྟ་བུ་སྒོམ་པའི་སྐབས་སུ་ཨ་ནི་རྨང་གཞི་བསམ་གཏན་གྱི་སེམས་མེད་ན་ད་ག་རེ་བྱེད་དགོས་རེད་ཟེར་ན། དེ་ནི་འདོད་པའི་ཁམས་ཀྱི་བསམ་པ་རྩེ་གཅིག་པ་དེ་འདོད་སེམས་རྩེ་གཅིག་པའི་སྟེང་དུ། འདོད་སེམས་རྩེ་གཅིག་པ་དེ་རྨང་གཞི་ལ་བཞག་ནས་ཨ་ནི་བདག་མེད་སྒོམ་ན་ཡང་རེད། སྙིང་རྗེ་སྒོམ་ན་ཡང་དེ་འདྲས་སྒོམ་དགོས་རེད་ཟེར་བ་རེད། ད་འདོད་སེམས་རྩེ་གཅིག་པ་ཟེར་དེ་ག་འདྲས་ཟེར་བ་ཟེར་ན། ནི་འདོད་སེམས་རྩེ་གཅིག་པ་ཟེར་འདི་རེད། སེམས་དེ་དམིགས་པའི་སྟེང་དུ་བཞག་ཡས་ཀྱི་ཐབས་ཤེས་དགུ་བྱེད་ཀྱི་ཡོད་རེད། གནས་ཐབས། སེམས་གནས་ཐབས་དགུ་ཟེར་གྱི་ཡོད་རེད། ནམ་རྒྱུན་སེམས་དེ་དམིགས་པའི་སྟེང་དུ་ཏག་ཏག་ཁོ་རང་བསྡད་ཡས་ཀྱི་ཐབས་ཤེས་དགུ་བྱེད་ཀྱི་ཡོད་རེད། དང་པོར་ཨ་ནི་སེམས་དམིགས་པའི་སྟེང་དུ་བཞག་དེ་ནས་གཉིས་པ་མུ་མཐུད་ནས་བཞག་གསུམ་པ་ཕྱི་ལོགས་ལ་འཁྱམས་སོང་ན་ཡང་བསྐྱར་ཚུར་བཀུག་ནས་བཞག་གསུམ་པ་རེད་བ། དེ་ནས་ཡང་ཡང་ཕྱི་རོལ་དུ་འཁྱམས་འགྲོ་གི་ཡོད་ན་ཡང་ཡང་དམིགས་པའི་སྟེང་དུ་བཞག་པ་ལ་སོགས་པའི་སེམས་དམིགས་པའི་སྟེང་དུ་བསྡད་ཡས་ཀྱི་ཐབས་ཤེས་དགུ་བྱེད་ཀྱི་ཡོད་རེད། དགུ་བྱེད། དགུ་པའི་སྐབས་སུ་ཨ་ནི་འབད་རྩོལ་བྱེད་མི་དགོས་པར་རང་བཞིན་གྱིས་སེམས་རྩེ་གཅིག་ཏུ་གནས་པ་ཅིག་ཡོང་གི་ཡོད་རེད། འདི་ལ་འདོད་སེམས་རྩེ་གཅིག་པ་ཟེར་གྱི་ཡོད་རེད། ད་འདི་དེ་ནས་ཞི་གནས་མཚན་ལྡན་མ་རེད། ཏིང་ངེ་འཛིན་མཚན་ལྡན་མ་རེད། ཡིན་ན་ཡང་ད་ཁོ་སེམས་གནས་ཐབས་དགུ་པའི་སྐབས་སུ་འབད་རྩོལ་བྱེད་མི་དགོས་པར་རང་བཞིན་གྱིས་སེམས་རྩེ་གཅིག་ཏུ་གནས་པ་ཡོང་གི་ཡོད་པ་ཡིན་དུས། ད་འདི་རྨང་གཞི་ལ་བཞག་ནས་ཨ་ནི་བདག་མེད་སྒོམ་ན་ཡང་འགྲིག་གི་རེད། སྙིང་རྗེ་སྒོམ་ན་ཡང་འགྲིག་གི་རེད་ཟེར་གྱི་རེད། ད་དེ་ནས་ཤུགས་བརྒྱབ་སོང་ན། དེ་ནས་གཞི་ནས་ཤུགས་བརྒྱབ་སོང་ན་དེ་ནི་ཞི་གནས་མཚན་ལྡན་ཆགས་འགྲོ་གི་རེད། དེ་ཞི་གནས་མཚན་ལྡན་ཆགས་འགྲོ་དུས་བསམ་གཏན་དང་པོའི་སྔོན་འགྲོ་ཆགས་འགྲོ་གི་རེད། དེ་ནས་གཞི་ནས་བསམ་གཏན་གྱི་སེམས་སླེབས་ཡོང་གི་རེད་ཟེར་གྱི་རེད། ད་ཆ་འདོད་པའི་ཁམས་ཀྱི་བསམ་པ་རྩེ་གཅིག་པ་ལ་བརྟེན་ཏོ་སྟེ། དེ་ནས་འདོད་སེམས་རྩེ་གཅིག་པའི་སྟེང་དུ་སྒོམ་བཞག་ན་འགྲིག་གི་རེད་ཟེར་གྱི་རེད། འདོད་སེམས་རྩེ་གཅིག་པ་ཟེར་ན་ད་གིན་ཞུས་པ་ནང་བཞིན། ཨ་ནི་སེམས་དེ་དམིགས་པའི་སྟེང་དུ་བསྡད་ཡས་ཀྱི་ཐབས་ཤེས་དགུ་བྱེད་ཀྱི་ཡོད་རེད། དང་པོར་དེ་ནས་ད་ལྟ་ཞུས་པ་ནང་བཞིན་སེམས་དམིགས་པའི་སྟེང་དུ་བཞག་ཡང་ཡང་བཞག་དེ་ནས་འཁྱམས་སོང་ན་ཡང་ཚུར་བཀུག་ནས་བཞག་ ཡང་ནས་ཡང་དུ་འཁྱམ་གྱི་ཡོད་ན་ཡང་ནས་ཡང་དུ་ཚུར་བཀུག་ནས་བཞག་ལ་སོགས་པའི་སེམས་དམིགས་པའི་སྟེང་དུ་བསྡད་ཀྱི་ཐབས་ཤེས་དགུ་བྱེད་པའི་བྱེད་ཀྱི་ཡོད་རེད། དགུ་པའི་སྐབས་སུ་དེ་ནི་སེམས་དེ་ལ་ཏིང་ངེ་འཛིན་སྒོམ་ཡས་ལ་འབད་རྩོལ་ཞེ་དྲག་ཞེ་དྲག་རྒྱག་མི་དགོས། རང་བཞིན་གྱིས་རྩེ་གཅིག་ཏུ་གནས་པ་ཅིག་ཡོང་གི་ཡོད་རེད། ད་འདི་ལ་འདོད་སེམས་རྩེ་གཅིག་པ་ཟེར་གྱི་ཡོད་རེད། ད་འདི་ཏིང་ངེ་འཛིན་མཚན་ལྡན་རེད་པས་ཟེར་ན་ཏིང་ངེ་འཛིན་མཚན་ལྡན་ཡང་མ་རེད། ཞི་གནས་མཚན་ལྡན་ཡང་མ་རེད་དེ། ད་འདོད་ཁམས་ཀྱི་སེམས་རྩེ་གཅིག་པ་ཡག་ཤོས་འདི་རེད་དེ་ཡོད་རེད། ང་རང་ཚོ་འདོད་ཁམས་ལ་གནས་པའི་གང་ཟག་གཅིག་ལ་ཏིང་ངེ་འཛིན་ཡག་ཤོས་འདི་རེད་དེ་ཡོད་རེད། ཨ་ནི་འདི་རྨང་གཞི་ལ་བཞག་ནས་སྒོམ་དགོས་རེད་ཟེར་གྱི་རེད། ད་འདི་དེ་རེད། ད་འདི་ད་འདྲ་དེ། བསམ་གཏན་ས་དྲུག་ཟེར་ན་སྒོམ་དེ་གི་རྨང་གཞི་དེ་ཏིང་ངེ་འཛིན་སྟེང་དུ་སྒོམ་པ་རེད། དེ་གཟུགས་ཁམས་ཀྱི་སས་བསྡུས་རེད། ཨ་ནི་འདོད་སེམས་རྩེ་གཅིག་པའི་སྟེང་དུ་སྒོམ་བཞག་པ་ཡིན་ན། དེ་ནི་འདོད་ཁམས་ཀྱི་སས་བསྡུས་རེད་དེ་ཡོད་རེད། འོ་དེ་འདྲས་ཀྱི་བཤད་པ་རེད། རྒྱུར་གྱུར་པའི་དགེ་བ་གཞན་ཟེར། རྒྱུར་གྱུར་པའི་དགེ་བ་གཞན་ཟེར། དེ་མ་ཡིན་པའི་ཐར་པ་ཐོབ་པ་ལ་ཕན་ཐོགས་ཡོད་མཁན་གྱི་དགེ་བ། དཔེར་ན་ཕྱག་འཚལ་བ། མཆོད་པ་ཕུལ་བ། ཨ་ནི་ཐོས་པ་བསམ་པ་བྱེད་པ་ལ་སོགས་པའི་དགེ་བ་དེ་ཚོ་ཡིན་གཅིག་མིན་གཅིག་གི་དེ་ནི་ཡོན་ཏན་དེ་སྐྱེ་ས། བསམ་གཏན་གྱི་སེམས་དང་འདོད་སེམས་རྩེ་གཅིག་པོ་དེ་དགོས་ཀྱི་མ་རེད། འདོད་པའི་སེམས་ལ་གཏན་དུ་སྟེ། ང་རང་ཚོ་གི་ནམ་རྒྱུན་གྱི་སེམས་དཀྱུས་མ་དེའི་སྟེང་དུ་དེ་ནི་ཐར་པའི་རྒྱུར་གྱུར་པའི་གང་ལྟར་གོང་དུ་བཤད་པའི་དགེ་བ་དེ་ཚོ་བསགས་བྱས་ན་འགྲིག་གི་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་ན། ད་ལྟ་ང་རང་ཚོའི་སེམས་དེ་འདོད་ཁམས་ཀྱི་སེམས་རེད། འདོད་ཁམས་ཀྱི་སེམས་དེའི་སྟེང་དུ་ཨ་ནི་དགེ་བ་བསགས་པ་ཡིན་དུས་དེ་ནི་འདོད་པའི་ས་ལ་གཏན་དུ་ཟེར་བའི་མིང་བཏགས་པ་རེད་ཟེར་བ་རེད། ད་གསུམ་པ་ཡུལ་གང་ལ་དམིགས་པ་དེ་རེད། ད་འདིར་ཚོགས་ལམ་དེ་སྐྱེ་ས་གང་ཟག་དེ་ནས་ཐུན་མོང་བའི་འདོད་པ་ལྟར་བྱས་ན་ནི་གླིང་གསུམ་གྱི་སྐྱེས་པ་བུད་མེད་ཁོ་ན་རེད་བ། དེ་ནས་ཐེག་ཆེན་ཐུན་མོང་མ་ཡིན་པའི་ལུགས་ལྟར་ན་ནི་དེ་ནས་ལྷ་དང་མི་དང་ཀླུ་དང་དུད་འགྲོ་ལ་སོགས་པ་ཚང་མ་ལ་སྐྱེ་གི་རེད་ཟེར་བ་རེད། ཨ་ནི་སེམས་ས་གང་ལ་བརྟེན་ཟེར་དུས་སྐབས་ལ་ཚོགས་ལམ་གྱི་ཡོན་ཏན་དེ་ཚོ་སྐྱེ་ས་རྨང་གཞི་སེམས་དེ་ཡིན་གཅིག་མིན་གཅིག་ཞི་གནས་མཚན་ལྡན་ཅིག་དགོས་ཀྱི་རེད་པས་ཟེར་ན་ཞི་གནས་མཚན་ལྡན་དགོས་ཀྱི་མ་རེད་ཟེར་བ་རེད། དཔེར་ན་བདག་མེད་ལྟ་བུ་ཅིག་སྒོམ་པའི་སྐབས་སུ་སོ་སོ་ལ་བསམ་གཏན་གྱི་སེམས་ཐོབ་ཡོད་ན་བསམ་གཏན་ས་དྲུག་གང་རུང་། ཨ་ནི་བསམ་གཏན་གྱི་སེམས་ཐོབ་མེད་ན་འདོད་སེམས་རྩེ་གཅིག་པའི་སྟེང་དུ་བསྒོམས་ནས་འགྲིག་གི་རེད་ཟེར་བ་རེད། དེ་མ་ཡིན་པའི་དེ་ནས་ཚོགས་ལམ་གྱི་ཚུལ་ཁྲིམས་ལྟ་བུ་ནི་ང་རང་ཚོ་འདོད་ཁམས་ཀྱི་སེམས་ཀྱི་སྟེང་དུ་སྐྱེ་ཆོག་གི་རེད། དེ་མ་ཡིན་པའི་ཐར་པ་ཐོབ་པ་ལ་ཕན་ཐོགས་པའི་དགེ་བ་ཕྱག་འཚལ་བ་མཆོད་པ་འབུལ་བ་ཐོས་པ་དང་བསམ་པ་བྱེད་པ་དེ་ཚོ་ཚང་མ་ཡང་འདོད་ཁམས་ཀྱི་སེམས་ཀྱི་སྟེང་དུ་ཨ་ནི་ཡོན་ཏན་དེ་ཚོ་ཡོང་ཆོག་གི་རེད་ཟེར་གི་རེད། ད་གཉིས་པ་དམིགས་ཡུལ་རེད། གསུམ་པ་ཡུལ་གང་ལ་དམིགས་པ་ནི། ད་ཚོགས་ལམ་ཟེར་ན། ཚོགས་ལམ་ཟེར་ན་སེམས་ཀྱི་ཡོན་ཏན་ཅིག་རེད་བ། སེམས་ཀྱི་ཡོན་ཏན་རེད། དེ་འདྲའི་སེམས་དེ་ཡུལ་གང་ལ་དམིགས་ཀྱི་རེད་ཟེར་གི་རེད། གསུམ་པ་ཡུལ་གང་ལ་དམིགས་པ་ནི་ཟེར་གི་རེད། སོ་སོའི་སྐྱེ་བོའི་ཚུལ་ཁྲིམས་ཟེར། ད་སོ་སོའི་སྐྱེ་བོའི་ཚུལ་ཁྲིམས་ཏེ། ཚོགས་ལམ་ཉམས་ལེན་བྱེད་མཁན་གང་ཟག་གི་སེམས་ལ་ཡོད་པའི་ཚུལ་ཁྲིམས་དེ་སྤོང་བའི་སེམས་རེད། སྤང་བྱ་སྤོང་བའི་སེམས་ཅིག་རེད། འདི་སྤང་བྱ་སྤོང་བའི་སེམས་དེ་ལུས་ངག་གི་འཇུག་ལྡོག་ཟེར་ན་ལུས་ཀྱི་སྤང་བྱ་གང་དང་གང་ཡིན་པ། དེ་ནས་ངག་གི་སྤང་བྱ་གང་དང་གང་ཡིན་པ་དེ་ཚོ་ལ་ཡང་ནི་དམིགས་ཀྱི་ཡོད་རེད་ཟེར་བ་རེད། ད་ག་ནང་བཞིན་དེ་དང་པོ་དེ་རུ་ལུས་ངག་གི་འཇུག་ལྡོག་ཟེར། ད་འདི་རུ་སོ་སོའི་སྐྱེ་བོའི་ཚུལ་ཁྲིམས་ཟེར་ན། ཚོགས་ལམ་ཉམས་ལེན་ཅན་གང་ཟག་དེའི་སེམས་ལ་ཡོད་པའི་ཚུལ་ཁྲིམས་དེ་སྤོང་བའི་སེམས་རེད། སྤོང་བའི་སེམས་ཡིན་ཙང་ཁོ་ཡུལ་གཅིག་ལ་དམིགས་དགོས་ཀྱི་ཡོད་རེད། ཡུལ་གཅིག་ལ་བལྟ་དགོས་ཀྱི་ཡོད་རེད། དམིགས་ཟེར་ན་བལྟ་བ་རེད་བ། ག་བ་ལ་བལྟ་གི་ཡོད་རེད་ཟེར་ན། ལུས་ངག་གི་འཇུག་ལྡོག་ཟེར་ན་ལུས་ཀྱི་སྤང་བྱ་གང་དང་གང་ཡིན་པ་ལ་བལྟ་གི་ཡོད་རེད། ལུས་ཀྱི་བླང་བྱ་གང་། ད་བླང་བྱ་དང་སྤང་བྱ་གཉིས་ཡོད་རེད། འཇུག་ཟེར་ན་བླང་བྱ་རེད། ལྡོག་ཟེར་ན་སྤང་བྱ་རེད། ཨ་ནི་ལུས་ཀྱི་སྤང་བྱ། ལུས་ཀྱི་བླང་བྱ་གང་དང་གང་ཡིན་པ་དེ་ཚོ་ལ་བལྟ་གི་ཡོད་རེད། ལུས་ཀྱི་སྤང་བྱ་གང་དང་གང་ཡིན་པ་དེ་ཚོ་ལ་བལྟ་གི་ཡོད་རེད་ཟེར་བ་རེད། ད་ག་ནང་བཞིན་ཨ་ནི་ངག་གི་འཇུག་ཟེར་ན་ངག་གི་བླང་བྱ་གང་དང་གང་ཡིན་པ། དེ་ནས་ངག་གི་ལྡོག་ཟེར་ན་ངག་གི་སྤང་བྱ་གང་དང་གང་ཡིན་པ་དེ་ཚོ་ལ་དམིགས་སུ་བལྟས་ནས། དེ་ནས་བླང་དགོས་དེ་ཚོ་ཚུར་བླང་བའི་ཉམས་ལེན་བྱེད། སྤང་དགོས་དེ་ཕར་སྤང་བར་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་འདི་རེད། བྱས་ཙང་འདི་སོ་སོའི་སྐྱེ་བོའི་ཚུལ་ཁྲིམས་ཟེར་ན། ད་སོ་སོའི་སྐྱེ་བོའི་ཚུལ་ཁྲིམས་མཚམས་ཀྱིས་བཅད། ལུས་ངག་གི་བླང་དོར་འཇུག་ལྡོག་ལ་དམིགས་ཟེར་མཚམས་བཅད། ཨ་ནི་སོ་སོའི་སྐྱེ་བོའི་ཚུལ་ཁྲིམས་ཏེ། ཚོགས་ལམ་ཉམས་ལེན་བྱེད་མཁན་གང་ཟག་དེ་ཚོའི་སེམས་ལ་ཡོད་པའི་ཚུལ་ཁྲིམས་དེ་སྤོང་བའི་སེམས་རེད། སྤང་བྱ་སྤོང་མཁན་གྱི་སེམས་རེད། སྤང་བྱ་སྤོང་མཁན་གྱི་སེམས་ཡིན་ཚར་དུས་གང་ལ་ཁོ་ཡུལ་ཅིག་ལ་བལྟ་དགོས་ཀྱི་ཡོད་རེད། ཡུལ་ག་བ་ལ་བལྟ་གི་རེད་ཟེར་ན། ལུས་ངག་གི་འཇུག་ལྡོག་ལ་དམིགས་ཟེར་ན། ལུས་ཀྱི་འཇུག་དེ་ནས་ལུས་ཀྱི་ལྡོག་ལ་དམིགས་ཟེར་ན་ཚིག་དུས། ལུས་ཀྱི་དེ་ནས་བླང་བྱ་གང་དང་གང་ཡིན་པ་དེ་ཚོ་ལ་ལྟ། དེ་ནས་ལུས་ཀྱི་དེ་ནས་སྤང་བྱ་གང་དང་གང་ཡིན་པ་དེ་ཚོ་ལ་ལྟ། དེ་ནས་ངག་གི་བླང་བྱ་གང་དང་གང་ཡིན་པ་དེ་ཚོ་ལ་ལྟ། ངག་གི་སྤང་བྱ་གང་དང་གང་ཡིན་པ་དེ་ཚོ་ལ་ལྟ་ནས། ཨ་ནི་སྤང་བྱ་དེ་ཚོ་ཕར་སྤང་། བླང་བྱ་ཚུར་བླང་བར་བྱེད་ཀྱི་ཡོད་རེད་ཟེར་བ་རེད། འོ་བྱས་ཙང་ཁོ་གི་དམིགས་ཡུལ་དེ་ལུས་ངག་གི་སྤང་བྱ་དང་བླང་བྱ་དེ་ཚོ་རེད་ཟེར་བ་རེད། འཇུག་ཟེར་ན་བླང་བྱ། ལྡོག་ཟེར་ན་སྤང་བྱ་དེ་ཚོ་རེད་ཟེར་བ་རེད། ད་དེ་རེད། དེ་ད་དེ་ད་དུས་ཡང་དེ་དུས་དུས་སུ་སླེབས་རོགས། དུས་དུས་སུ་རྣལ་འབྱོར་ལ་བརྩོན་པས་ཟེར་ན། ད་དུས་དུས་སུ་རྣལ་འབྱོར་ལ་བརྩོན་པས་ཟེར་དུས་མཚམས་མཚམས་ལ་སྒོམ་རྒྱག་གི་ཡོད་རེད་ཟེར་བ་རེད། དུས་དུས་རྣལ་འབྱོར་ལ་བརྩོན་པས་ཟེར་ན། ཨ་ནི་ཚོགས་ལམ་ཉམས་ལེན་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་དེ་རྟག་པར་ཞིག་སྒོམ་བརྒྱབ་ནས་བསྡད་ཀྱི་ཡོད་མ་རེད་དེ། མཚམས་མཚམས་ལ་སྒོམ་རྒྱག་གི་ཡོད་རེད་ཟེར་བ་རེད། སྒོམ་བརྒྱབ་པའི་སྐབས་སུ་ཨ་ནི་དམིགས་ཡུལ་ག་འདྲ་ག་འདྲ་ལ་ལྟ་གི་ཡོད་རེད་ཟེར་ན། ད་འདི་ལ་དེ་འདྲ་བྱེད་དགོས། ཚོགས་ཀྱི་གསུམ་བྱེད་དགོས་འདུག་སྤྱོད་པ་རྣམ་སྦྱོང་ལ་དམིགས་ཟེར། ད་དུས་སུ་རྣལ་འབྱོར་ལ། དུས་དུས་སུ་རྣལ་འབྱོར་ལ་བརྩོན་པ་དང་པོར་འགྲེལ་བ་བརྒྱབ། སྤྱོད་པ་རྣམ་སྦྱོང་ལ་དམིགས་པ་གཉིས་པ་ལ་འགྲེལ་བ་བརྒྱབ། མི་སྡུག་པ་ལ་སྤྱོད་པ་གསུམ་པ་ལ་འགྲེལ་བ་བརྒྱབ་ནས། ཨ་ནི་དུས་དུས་སུ་རྣལ་འབྱོར་ལ་བརྩོན་པ་སྟེ། ཨ་ནི་ཚོགས་ལམ་ཉམས་ལེན་བྱེད་གང་ཟག་དེས་ད་ལྟ་ཞུས་པ་ནང་བཞིན་རྟག་ཏུ་སྒོམ་བརྒྱབ་ནས་བསྡད་ཀྱི་ཡོད་མ་རེད་དེ། ཡིན་ན་ཡང་མཚམས་མཚམས་ལ་སྒོམ་རྒྱག་གི་ཡོད་རེད། སྒོམ་བརྒྱབ་དུས་སྐབས་ལ་ག་བ་ལ་ལྟ་གི་ཡོད་རེད་ཟེར་ན། སྤྱོད་པ་རྣམ་སྦྱོང་གི་དམིགས་པ་སྟེ། སྤྱོད་པ་རྣམ་སྦྱོང་གི་ཏིང་ངེ་འཛིན་ལ་ལྟ་གི་ཡོད་རེད་ཟེར་བ་རེད། སྤྱོད་པ་རྣམ་སྦྱོང་གི་ཏིང་ངེ་འཛིན་ཟེར་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། དེ་ནས་མི་སྡུག་པ་ལ་སོགས་པ་སྟེ། མི་སྡུག་པའི་ཏིང་ངེ་འཛིན་གྱི་ཡུལ་ཀེང་རུས་ལ་སོགས་པ་ལ་ལྟ་གི་ཡོད་རེད་ཟེར་བ་རེད། བྱས་ཙང་འདིའི་སྐབས་སུ་དུས་དུས་སུ་རྣལ་འབྱོར་ལ་བརྩོན་པས་ཟེར་ཚར་གཅིག་བཤད། སྤྱོད་པ་རྣམ་སྦྱོང་གི་དམིགས་པ་ཟེར་ན་མཚམས་གཅིག་བཤད། མི་སྡུག་པ་ལ་སོགས་པ་སྤྱོད་ལ་སོགས་པ་ཟེར་མཚམས་གཅིག་ད་བྱེད་དུས་དུས་དུས་སུ་རྣལ་འབྱོར་ལ་བརྩོན་པས་ཏེ། དེ་ནས་ཚོགས་ལམ་ཉམས་ལེན་བྱེད་མཁན་བྱང་ཆུབ་སེམས་དཔའ་རྣམས་ཀྱིས་མཚམས་མཚམས་ལ་སྒོམ་རྒྱག་གི་ཡོད་རེད་ཟེར་བ་རེད། སྒོམ་རྒྱབ་དུས་སྐབས་ལ་ཡུལ་ག་འདྲ་ཅིག་ལ་ལྟ་གི་ཡོད་རེད་ཟེར་ན། སྤྱོད་པ་རྣམ་སྦྱོང་གི་དམིགས་པ་སྟེ། སྤྱོད་པ་རྣམ་སྦྱོང་གི་ཏིང་ངེ་འཛིན་གྱི་ཡུལ་ལ་ལྟ་གི་ཡོད་རེད་ཟེར་བ་རེད། འོ་ན་སྤྱོད་པ་རྣམ་སྦྱོང་གི་ཏིང་ངེ་འཛིན་གྱི་ཡུལ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། མི་སྡུག་པ་ལ་སོགས་པ་སྟེ། མི་སྡུག་པའི་ཡུལ། དེ་ནས་ཀེང་རུས་ལ་སོགས་པ་ལ་ལྟ་གི་ཡོད་རེད་ཟེར་བ་རེད། ལྟ་ནས་དེ་ནས་སྒོམ་གི་ཡོད་རེད། ཨ་ནི་དྲན་པ་ཉེ་བར་བཞག་གི་དམིགས་ལུས་ལ་སོགས་པ་ལ་དམིགས་ཟེར་ན། ཡང་ད་དེ་དུས་དུས་སུ་རྣལ་འབྱོར་ལ་བརྩོན་པས་ཟེར་མ་ལ་ཁྱེར་འགྲོ་གི་རེད། ཡང་དུས་དུས་སུ་རྣལ་འབྱོར་ལ་བརྩོན་པས། དྲན་པ་ཉེར་བཞག་གི་དམིགས་པ། ལུས་ལ་སོགས་པ་ལ་དམིགས་ཟེར་འགྲོ་ཡ་རེད། བྱས་ཙང་དུས་དུས་སུ་རྣལ་འབྱོར་ལ་ད་དེ་རྣལ་འབྱོར་ལ་བརྩོན་པས་ཟེར་ཡང་མཚམས་མཚམས་ལ་ཨ་ནི་སྒོམ་རྒྱག་གི་ཡོད་རེད། སྒོམ་དེ་དྲན་པ་ཉེར་བཞག་ཞིག་སྒོམ་གི་ཡོད་རེད། དྲན་པ་ཉེར་བཞག་སྒོམ་གི་ཡོད་རེད། ཨ་ནི་དྲན་པ་ཉེར་བཞག་གི་སྒོམ་པའི་སྐབས་སུ་ག་བ་ལ་ལྟ་གི་ཡོད་རེད་ཟེར། དྲན་པ་ཉེར་བཞག་གི་དམིགས་པ། དྲན་པ་ཉེར་བཞག་གི་ཡུལ་ལུས་ཅན། དེ་ནི་ཚོར་བ་བཅས་ལ་སོགས་པ་ནི་ཚོར་བ་བཅས། དེ་ནི་སེམས་བཅས་ཆོས་བཞི་ལ་དམིགས་ཀྱི་ཡོད་རེད་ཟེར་བ། བྱས་ཙང་དུས་དུས་སུ་རྣལ་འབྱོར་ལ་བརྩོན་པས་ནི་དྲན་པ་ཉེར་བཞག་གི་དམིགས་པ། ལུས་ལ་སོགས་པ་ལ་དམིགས་ཟེར་གྱི་ཡོད། ད་དྲན་པ་ཉེར་བཞག་གི་དུས་སུ་རྣལ་འབྱོར་ཐ་སྟེང་གི་ས་བཅད་ཆུ་དང་བ་ལ་སྦྱར་ནས། ཨ་ནི་དུས་དུས་སུ་རྣལ་འབྱོར་ལ་བརྩོན་པས་ཟེར་ན་མཚམས་མཚམས་ལ་ཨ་ནི་དྲན་པ་ཉེར་བཞག་གི་ཏིང་ངེ་འཛིན་སྒོམ་གྱི་ཡོད་རེད། དྲན་པ་ཉེར་བཞག་གི་ཏིང་ངེ་འཛིན་སྒོམ་དུས་སྐབས་ལ། དྲན་པ་ཉེར་བཞག་གི་དམིགས་པ་དྲན་པ་ཉེར་བཞག་གི་ཏིང་ངེ་འཛིན་གྱི་ཡུལ། ལུས་བཅས་ལ་སོགས་པའི་ནང་དུ་ཚོར་བ་སེམས་ཆོས་རེད། འདི་བཞི་པོ་ལ་དམིགས་ནས་སྒོམ་གྱི་ཡོད་རེད་ཟེར་བ་རེད། ད་དེ་ནས་རེད། ད་དེ་མིན། ད་དེ་མིན་དགེ་བ་གཞན་དག་ད་འདི་དགེ་བ་གཞན་དག་ག་རེ། ད་དེ་ཁོ་ལ་བསྡུས་ན་འདི་ན་བསྡུས་འགྲོ་གི་རེད་བ། ད་འདི་དེ་རྒྱུར་གྱུར་དགེ་བ་འདི་བཞི་ན་ན་ཚོགས་ལམ་གྱི་ཉམས་ལེན་པོ་ར་བསྡུས་འགྲོ་གི་ཡོད་རེད། ཚོགས་ལམ་གྱི་ཉམས་ལེན་ཡོད་ནས་མེད་ནས་ཀྱི་ནི་ཚུལ་ཁྲིམས་རེད། གཉིས་པ་ནི་སྒོམ་ཡས་དེ་རེད། གསུམ་པ་ནི་རྒྱུར་གྱུར་པའི་དགེ་བ་གཞན་རེད། འདི་ན་བསྡུས་འགྲོ་གི་རེད། ཨ་ནི་རྒྱུར་གྱུར་པའི་དགེ་བ་གཞན་ཟེར་ན། ཐར་པ་ཐོབ་པ་ལ་ཕན་ཐོགས་ཡོད་མཁན་གྱི་དགེ་བ་གཞན་དག་ཐོས་བསམ་བྱེད་པ་ལྟ་བུ། ཐོས་བསམ་བྱེད་དགོས་རེད། དེ་འདྲའི་ཐོས་བསམ་བྱེད་པའི་སྐབས་དུ་ཐོས་བསམ་གྱི་བསམ་བློ་དེ་གི་ཡུལ་དེ་ལ་ དེ་ནས་གསུང་རབ་ཚིག་དང་དོན་དུ་བཅས་པ་ལ་དམིགས་ཟེར་ན། གཞུང་དཔེ་ཆའི་ཚིག་དང་དོན་དེ་ཚོ་ལ་དམིགས་ནས་ཨ་ནི་ད་ནི་སློབ་སྦྱོང་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་རྒྱུར་གྱུར་པའི་དགེ་བ་གཞན་ཏེ། ཐར་པ་ཐོབ་པ་ལ་ཕན་ཐོགས་ཡོད་མཁན་གྱི་དགེ་བ་གཞན། དཔེར་ན། ཨ་ནི་ཐོས་བསམ་བྱེད་པ་ལྟ་བུའི་སྐབས་སུ་དེ་འདྲའི་ཐོས་བསམ་གྱི་བསམ་བློ་དེ་གི་ཨ་ནི་ཡུལ་འདྲ་པོ་དེ་གསུང་རབ་ཚིག་དང་དོན་དུ་བཅས་པ་ལ་དམིགས་ཟེར་ན། གཞུང་དཔེ་ཆའི་ཚིག་དང་དོན་དམིགས་ཡུལ་བྱས་ནས་དེ་ཚོའི་ཐོག་ལ་བསམ་བློ་བཏང་ནས་ཨ་ནི་སློབ་སྦྱོང་བྱེད་དགོས་པ་ཡིན་དུས། གཞུང་དཔེ་ཆའི་ཚིག་དང་དོན་དེ་ཚོ་ལ་དམིགས་ཀྱི་ཡོད་རེད་ཟེར་བ་རེད། ད་འདིའི་སྐབས་སུ་ཡང་རྒྱུར་གྱུར་པའི་དགེ་བ་གཞན་གསུང་རབ་ཚིག་དང་དོན་དུ་བྱེད་པ་ལ་དམིགས་ཟེར་འདུག་གཅིག་བྱས་ན་ནི་འདི་པར་ལ་ཡི་གེ་གཞན་དག་ཡོད་སྲིད་ཀྱི་རེད། གསུང་རབ་ཀྱིས་ཟེར་བཟོ་འདྲ་ཅིག་གསུང་རབ་ཚིག་དང་དོན་དུ་བྱེད་པ་ལ་དམིགས་ཟེར་ན། མདོར་ན་གཞུང་དཔེ་ཆའི་ཚིག་དང་དོན་དེ་ཚོ་ལ་དམིགས་ཀྱི་རེད། གཞུང་དཔེ་ཆའི་ཚིག་དང་དོན་ཚོ་ལ་ལྟ་གི་རེད་ཟེར་བ་རེད། འོ་དམིགས་ཡུལ་དེ་ཚོ་བཤད་པ་རེད། ད་དེ་ནས་རྩོད་སྤོང་རེད། དེ་ནས་ད་རང་ལུགས་ཁོང་འདི་དེ་ནི་བཞག་གཞན་ལུགས་དགག་རང་ལུགས་བཞག་རྩོད་པ་སྤོང་བ་སོགས་བྱས། འདི་རྩོད་སྤོང་རེད། འགའ་ཞིག་ཚོགས་ལམ་ལ་སྒོམ་བྱུང་གི་ཤེས་རབ་མེད་ཟེར་བ་མི་འཐད་ཟེར། མཁས་པ་འགའ་ཞིག་ཟེར། བོད་ཀྱི་མཁས་པ་ཁ་ཤས་ཀྱིས་ཟེར་བ་རེད། ཚོགས་ལམ་ལ་སྒོམ་བྱུང་གི་ཤེས་རབ་མེད་ཟེར་ན། ཚོགས་ལམ་ལ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་གྱི་ནང་ནས་སྒོམ་བྱུང་གི་ཤེས་རབ་རྩ་བ་རང་ནས་ཡོད་མ་རེད་ཟེར་མཁན་གྱི་བོད་པ་དེ་འདྲའི་ཆོས་རྗེ་ས་སྐྱ་པཎྜི་ཏ་ཁོང་གིས་མཐོང་སོང་ཟེར་བ་རེད། ད་དེ་འགྲིག་གི་རེད་འགྲིག་གི་མ་རེད་ཟེར། མི་འཐད། འདི་རྩ་ནས་འགྲིག་གི་མ་རེད་ཟེར་བ་རེད། ཚོགས་ལམ་ཉམས་ལེན་བྱེད་གང་ཟག་ལ་ཐོས་པའི་ཤེས་རབ་ཡང་ཡོད་པར་གསུངས་ཤག་དེ་ནས་བསམ་པའི་ཤེས་རབ་ཡང་ཡོད་པར་གསུངས་ཤག་སྒོམ་པའི་ཤེས་རབ་ཡོད་པར་ཡང་གསུངས་ཤག་ཟེར། ག་བ་ལ་གསུངས་འདུག་ཟེར་ན་ཆོས་མངོན་པ་ཀུན་བཏུས་ལ་གསུངས་འདུག་ཨ་ནི་ཁྱེད་རང་འདོད་པ་དང་འགྲིག་མི་འདུག་ཟེར། སྒོམ་བྱུང་གི་ཤེས་རབ། ད་དཔེར་ན་ཐོས་བྱུང་ཤེས་རབ། ཐོས་བྱུང་གི་ཤེས་རབ། བསམ་བྱུང་ཤེས་རབ། སྒོམ་བྱུང་ཤེས་རབ། ཁ་སང་མང་པོ་ཕྱིན་སོང་། དེ་སྒོམ་བྱུང་ཤེས་རབ་ཟེར་དེ་རེད། བོད་པ་ཁ་ཤས་ལབ་ཀྱི་འདུག་ཟེར་བ། ཚོགས་ལམ་ལ་ཐོས་པའི་ཤེས་རབ་ཡོད་རེད། ཐོས་བྱུང་གི་ཤེས་རབ་ཡོད་རེད། བསམ་བྱུང་གི་ཤེས་རབ་ཡོད་རེད་དེ། སྒོམ་བྱུང་གི་ཤེས་རབ་རྩ་ནས་ཡོད་མ་རེད་ཟེར་མཁན་དེ་འདྲ་འདུག་དེ་འགྲིག་མི་འདུག་ཟེར་བ་རེད། བྱས་ཙང་བོད་འགའ་ཞིག་གིས་ཚོགས་ལམ་པ་ལ་སྒོམ་བྱུང་གི་ཤེས་རབ་མེད་ཟེར་བ་ནི་ནམ་ཡང་མི་འཐད། ག་རེ་ཟེར་ན་ཚོགས་ལམ་པ་ལ་སྒོམ་བྱུང་གི་ཤེས་རབ་ཡོད་ཟེར་ན་ཆོས་མངོན་པ་ཀུན་བཏུས་ལ་མངོན་སུམ་དུ་གསུངས་བཞག་ཟེར་བ་རེད། འོ་ན་མངོན་པ་ཀུན་བཏུས་གཞུང་དེ་ག་རེ་རེད་ཟེར་ན། ཨ་ནི་གཞུང་དེ་དྲངས་པ་རེད། ཆོས་མངོན་པ་ཀུན་བཏུས་ལས། གང་གི་རྒྱུར་གྱུར་པའི་དགེ་བ་གཞན། ད་འདིའི་སྐབས་སུ། དེ་ནས་བསྒོམས་པས་མངོན་པར་རྟོགས་པ་དང་རྣམ་པར་གྱུར་པའི་གནད་ཀྱི་སྣོད་དུ་གྱུར་རོ་ཡག་ཅེས་རེད། གང་རྒྱུར་གྱུར་པའི་དགེ་བ་གཞན། བསྒོམས་པས་མངོན་པར་རྟོགས་པ་དང་རྣམ་པར་ཐར་པའི་གནད་ཀྱི་སྣོད་ཉིད་དུ་གྱུར་རོ་ཟེར་ཚར་གཅིག་སྦྱར། ཨ་ནི་དེ་ནས། དེ་བཞིན་དུ་ཡར་ཁྱེར་ན་དེ་བཞིན་དུ་ཐོས་པ་དང་བསམ་པ་དང་སྒོམ་པར་བྱའི་ཤེས་རབ་ཀྱང་། བསྒོམས་པས་མངོན་རྟོགས་པ་དང་རྣམ་པར་ཐར་པའི་རྒྱུར་གྱུར་པའི་གནད་ཉིད་དུ་གྱུར་རོ་ཟེར་འགྲོ་ཡ་རེད། འདི་ལ་ཏོག་ཙམ་དཀྲུགས་ནས་དེ་རེ་བ་སྦྱར་ཡ་རེད། མཐའ་ཡི་ས་ཆེན་མེ་ལྟ་བུ་སྟེང་ལ་སྦྱར་ནས། ཨ་ནི། གང་རྒྱུར་གྱུར་པའི་དགེ་བ་གཞན། བསྒོམས་པས་མངོན་པར་རྟོགས་པ་དང་རྣམ་པར་ཐར་པར་གྱུར་པའི་གནད་ཀྱི་སྣོད་ཉིད་དུ་གྱུར་རོ། གཅིག་སྦྱར། དེ་ནས་འདིའི་གཞུག་ལ། དེ་ནས། དེ་བཞིན་དུ་ཡར་ཁྱེར་ན་དེ་བཞིན་དུ་ཟེར། ཤེས་རབ་ཀྱང་དེ་བཞིན་དུ་ཐོས་པ་དང་བསམ་པ་དང་སྒོམ་པ་ལས་བྱུང་བའི་ཤེས་རབ་ཀྱང་། བསྒོམས་པས་མངོན་པར་རྟོགས་པ་དང་རྣམ་པར་ཐར་པར་གྱུར་པའི་གནད་ཀྱི་སྣོད་ཉིད་དུ་གྱུར་རོ་ཟེར་སྦྱར་ཡ་རེད། ད་དེ་རྒྱུར་གྱུར་པའི་དགེ་བ་གཞན། ད་རྒྱུར་གྱུར་པའི་དགེ་བ་གཞན་ཟེར་ན། དེ་རྒྱུར་གྱུར་པའི་དགེ་བ་གཞན་ཏེ། ཐར་པ་ཐོབ་པ་ལ་ཕན་ཐོགས་ཡོད་མཁན། དེ་ནི་ཚུལ་ཁྲིམས་སྲུང་བ་ལྟ་བུ། ཕྱག་འཚལ་བ་ལྟ་བུ། མཆོད་པ་འབུལ་བ་ལ་སོགས་པའི་དགེ་བ་དེ་རྣམས་ནི་ཟེར་བ་རེད། བསྒོམས་པས་མངོན་པར་རྟོགས་པ་སྟེ། ཐེག་པ་ཆེན་པོའི་མཐོང་ལམ་ཐོབ་པའི་རྒྱུ་ཡིན་ཟེར་བ་རེད། ད་རྒྱུ་ལ་གཉིས་ཡོད་རེད། བརྒྱུད་རྒྱུ་དང་དངོས་རྒྱུ་ཟེར། འབྲས་བུ་དང་། དེ་ད་ང་ཚོ་སྤོ་བོ་ནི་པ་ཕ་དང་སྤོ་བོ་ནང་བཞིན་རེད། རྒྱུ་གི་ད་སྤོ་བོ་དེ་ལ་དེ་ནས་བརྒྱུད་རྒྱུ་ཟེར་དགོས་རེད། འབྲས་བུའི་སྤོ་བོ་དེ་ལ་བརྒྱུད་རྒྱུ་ཟེར་དགོས་རེད། ཨ་ནི་རྒྱུ་གི་པ་ཕ་དེ་ལ་དངོས་རྒྱུ་ཟེར་དགོས་རེད། ང་ཚོ་དེ་ནང་བཞིན་རེད། བུ་གཅིག་བྱས། པ་ཕ་བྱས། སྤོ་བོ་གསུམ་ཡོད་རེད་བ། རྒྱུ་ལ་ཡང་། འབྲས་བུ་ལ་ཡང་འབྲས་བུ་དངོས་རྒྱུ་བརྒྱུད་རྒྱུ་གསུམ་ཡོད་རེད། དེ་ནས་འབྲས་བུ་དང་རྒྱུའི་བར་ལ། དེ་ནས་འབྲས་བུ་དང་རྒྱུའི་བར་ལ་ཆོས་གཞན་གྱིས་བར་མ་ཆོད་པ་དེ་ལ་དངོས་རྒྱུ་ཟེར་དགོས་རེད། ཨ་ནི་འབྲས་བུ་དང་དེ་ནས་གཞན་གྱི་བར་ལ་རྒྱུ་གཞན་གྱིས་བར་ཆོད་ན་བརྒྱུད་རྒྱུ་ཆགས་འགྲོ། ཡིན་རྒྱུ་རྒྱུ་ཡིན་པ་ལ་འབྲས་བུ་དང་ ཁོ་གཉིས་བར་ལ་རྒྱུ་གཞན་གྱིས་བར་ཆོད་ན་བརྒྱུད་རྒྱུ་ཆགས་འགྲོ་གི་རེད། དཔེར་ན་དེ་རེད་བ། བུ་བྱས་སྤོ་བོ་བྱས་པ་ཕ་གསུམ་ཡོད་པ་ཡིན་ན། བུ་དེ་འབྲས་བུ་རེད། དེ་ནས་པ་ཕ་དེ་དངོས་རྒྱུ་རེད། སྤོ་བོ་དེ་བརྒྱུད་རྒྱུ་རེད། དཔེ་དེ་ནང་བཞིན་ད་ལྟ་དེ་གང་རྒྱུར་གྱུར་པའི་དགེ་བ་དེ་ཚོ། དེ་ནས་ག་སོ་རེད། མཐོང་ལམ་གྱི་བརྒྱུད་རྒྱུ་ཡིན་ཟེར་བ་རེད། སྤོ་བོ་འདྲ་བོ་དེ་རེད། ད་འདི་དེ་ནི་འདི་རེད་བ། ག་སོ་རེད། དེ་ནི་བྱས་ཙང་གང་རྒྱུར་གྱུར་པའི་དགེ་བ་གཞན་ཏེ། ཐར་པ་ཐོབ་པ་ལ་ཕན་ཐོགས་ཡོད་མཁན་གྱི་ཚུལ་ཁྲིམས་སྲུང་བ་ལྟ་བུ། དེ་ནི་སྦྱིན་པ་གཏོང་བ་ལྟ་བུ། ཕྱག་འཚལ་བ་ལྟ་བུ། མཆོད་པ་ཕུལ་བ་ལ་སོགས་པ་དེ་ཚོ་ནི། དེ་ནི་བསྒོམས་པའི་མངོན་པར་རྟོགས་པ་སྟེ། མཐོང་ལམ་གྱི་བརྒྱུད་རྒྱུ་རེད་ཟེར་བ་རེད། དེ་ནས་འདི་སྐབས་ལ། འདི་ལ་ཡང་མངོན་པར་རྟོགས་པ་སྣོད་ཉིད་དུ་འགྱུར་རོ་ཟེར་ཡར་བྱ་རྒྱུ་རེད། བསྒོམས་པའི་མངོན་པར་རྟོགས་པ་སྣོད་ཉིད་དུ་འགྱུར་རོ་ཟེར་བ་རེད། སྣོད་ཉིད་དུ་འགྱུར་རོ་ཟེར་དེ་ལ་གོ་བ་གཉིས་ཡོད་རེད། བརྒྱུད་རྒྱུ་དང་དངོས་རྒྱུ་ཟེར་གཉིས་ཡོད་རེད། ད་དེ་ལ་བསྒོམས་པའི་མངོན་པར་རྟོགས་པ་སྣོད་ཉིད་དུ་འགྱུར་རོ་ཟེར་སྦྱར་ནས། བསྒོམས་པའི་མངོན་པར་རྟོགས་པ་ཟེར་མཐོང་ལམ་རེད། སྣོད་ཉིད་དུ་འགྱུར་རོ་ཟེར་ན་བརྒྱུད་རྒྱུ་རེད། བརྒྱུད་རྒྱུ་ཡིན་ཅེས་པ་རེད། རྣམ་པར་ཐར་པར་གྱུར་པའི་གནས་ཟེར་དེ་སྦྱོར་ལམ་རེད། སྣོད་ཉིད་དུ་འགྱུར་རོ་ཟེར་ན་དངོས་རྒྱུ་རེད། ད་ལྟ་དེ་རེད་བ། ཚོགས་ལམ་གྱི་ཡོན་ཏན་དེ་ཚོ་སྦྱོར་ལམ་གྱི་དངོས་རྒྱུ་རེད། མཐོང་ལམ་གྱི་བརྒྱུད་རྒྱུ་རེད་ཟེར་བ་རེད། དཔེར་ན། དེ་རེད་བ། བུ་དེ་ལ་པ་ཕ་དེ་དངོས་རྒྱུ་རེད། སྤོ་བོ་དེ་བརྒྱུད་རྒྱུ་རེད་དེ་བ་རེད། དཔེ་དེ་ནང་བཞིན་རེད་དེ་བ་རེད། བྱས་ཙང་གང་རྒྱུར་གྱུར་པའི་དགེ་བ་གཞན་ཏེ། དེ་ནས་ཐར་པ་ཐོབ་པ་ལ་ཕན་ཐོགས་བྱེད་མཁན། དགེ་བ་གཞན་ཚུལ་ཁྲིམས་སྲུང་བ། སྦྱིན་པ་བཏང་བ། བཟོད་པ་སྒོམ་པ། ཕྱག་འཚལ་བ། མཆོད་པ་འབུལ་ལ་སོགས་པ་ཚང་མ། དེ་ནས་བསྒོམས་པའི་མངོན་པར་རྟོགས་པ་སྣོད་ཉིད་དུ་འགྱུར་རོ་སྟེ། བསྒོམས་པའི་མངོན་པར་རྟོགས་པ་མཐོང་ལམ་རེད། སྣོད་ཉིད་དུ་འགྱུར་རོ་ཟེར་ན་བརྒྱུད་རྒྱུ་རེད། ཨ་ནི་མཐོང་ལམ་གྱི་བརྒྱུད་རྒྱུ་ཡིན་ཟེར་བ་རེད། དེ་ད་ལྟ་གོང་དུ་བཤད་པའི་དགེ་བ་དེ་ཚོ་རྣམ་པར་ཐར་པར་གྱུར་པའི་གནས་ཏེ་སྦྱོར་ལམ་གྱི་སྣོད་ཉིད་དུ་སྟེ། དེ་ནི་བརྒྱུད་རྒྱུ་ཡིན་ཟེར་བ་རེད། ག་དུ་དངོས་རྒྱུ་ཡིན་ཟེར་བ་རེད། དེ་འདྲ་ཡིན་དུས་སྐབས་ལ་འདིའི་སྐབས་ལ་དེ་ནི་ཐོས་པ་དང་བསམ་པ་དང་། འོ་ད་དེ་གཅིག་ཕྱེ་བ་ཡིན། ད་དེ་དེ་རེད། དེ་ཆེད་དུ། གང་རྒྱུར་གྱུར་པའི་དགེ་བ་གཞན། དེ་ནི་བསྒོམས་པའི་མངོན་པར་རྟོགས་པ། བསྒོམས་པའི་མངོན་པར་རྟོགས་པ་སྣོད་ཉིད་དུ་འགྱུར་རོ། རྣམ་པར་ཐར་པར་གྱུར་པའི་གནས་ཉིད་ཀྱི་སྣོད་ཉིད་དུ་འགྱུར་རོ་ཞེས་སྦྱར་བ་རེད་བ། ད་ལྟ་དེ། ཨ་ནི་གང་རྒྱུར་གྱུར་པའི་དགེ་བ་གཞན་ཏེ། ཨ་ནི། མ་འོངས་པ་ན་ཐར་པ་ཐོབ་པ་ལ་རོགས་པ་བྱེད་མཁན་གྱི་དགེ་བ། ཚུལ་ཁྲིམས་སྲུང་བ། སྦྱིན་པ་གཏོང་བ། ཕྱག་འཚལ་བ། མཆོད་པ་འབུལ། བཟོད་པ་སྒོམ་པ་ལ་སོགས་པ་འདི་ཚོ་ཚང་མ། བསྒོམས་པའི་མངོན་པར་རྟོགས་པ་སྣོད་ཉིད་དུ་འགྱུར་རོ་སྟེ། མཐོང་ལམ་གྱི་བརྒྱུད་རྒྱུ་རེད་ཟེར་བ་རེད། རྣམ་པར་ཐར་པར་གྱུར་པའི་གནས་ཉིད་ཀྱི་སྣོད་དུ་འགྱུར་རོ་སྟེ། རྣམ་པར་ཐར་པར་གྱུར་པའི་གནས་ཟེར་དེ་སྦྱོར་ལམ་རེད། སྦྱོར་ལམ་གྱི་དེ་ནི་དངོས་རྒྱུ་ཆགས་ཀྱི་རེད་ཟེར་བ་རེད། མཚམས་གཅིག་ཕྱིན་པ་རེད། ད་དེ་ནི། ཐོས་པ་དང་བསམ་པ་དང་སྒོམ་པ་ལས་བྱུང་བའི་ཤེས་རབ་ཀྱང་དེ་བཞིན་དུ། དེ་བཞིན་དུ་མ་ཡ་ཀྱང་དེ་བཞིན་དུ་ཐོས་པ་དང་བསམ་པ་དང་སྒོམ་པ་ལས་བྱུང་བའི་ཤེས་རབ་ཀྱང་། དེ་ནི་གོང་དུ་བཤད་པ་དེ་བཞིན་དུ་ཐོས་པ་སྟེ། དེ་ནི་ཐོས་བྱུང་གི་ཤེས་རབ། བསམ་པ་སྟེ་བསམ་བྱུང་གི་ཤེས་རབ། སྒོམ་པ་ལས་བྱུང་བའི་ཤེས་རབ་ཀྱང་སྒོམ་བྱུང་གི་ཤེས་རབ་རེད། འདི་ལས་བྱུང་བའི་ཤེས་རབ་ཀྱང་སྟེང་གི་མཐའ་ཡི་སེལ་བྱེད་མེ་ལྟ་བུ་ཚང་མར་སྦྱར་རྒྱུ་རེད། ཐོས་པ་ཟེར་ཐོས་པ་ལས་བྱུང་བའི་ཤེས་རབ། བསམ་པ་ཟེར་བསམ་པ་ལས་བྱུང་བའི་ཤེས་རབ་དེ་སྒོམ་པ་བྱས་ཙང་། ལས་བྱུང་བའི་ཤེས་རབ་ཟེར་དེ་སྟེང་ཐམས་ཅད་ལ་སྦྱར་ཡ་རེད། དེ་ནི་མཐའ་ཡི་སེལ་བྱེད་མེ་ལྟ་བུ་ཡིན་དུས། ཨ་ནི་ཐོས་པ་ལས་བྱུང་བའི་ཤེས་རབ། བསམ་པ་ལས་བྱུང་བའི་ཤེས་རབ། སྒོམ་པ་ལས་བྱུང་བའི་ཤེས་རབ་ཀྱང་། དེ་ནི་བསྒོམས་པའི་མངོན་པར་རྟོགས་པ་སྣོད་ཉིད་དུ་འགྱུར་རོ་སྟེ། དེ་ནི་མཐོང་ལམ་གྱི་བརྒྱུད་རྒྱུ་དང་། རྣམ་པར་ཐར་པའི་གནས་ཉིད་དུ་འགྱུར་རོ་སྟེ། སྦྱོར་ལམ་གྱི་དངོས་རྒྱུར་གྱུར་པ་ཡིན་ནོ་ཟེར་བ་རེད། ད་ཡིན་དུས་འདིའི་སྐབས་ལ། ཚོགས་ལམ་ལ་དངོས་སུ་ཐོས་པ་བསམ་པ་སྒོམ་བྱུང་ཤེས་རབ་གསུངས་དུས་ཨ་ནི་ཁྱེད་རང་བཤད་དང་འགྲིག་མི་འདུག་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས།